From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་16དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་1གཉིས་ཀྱི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། ཨི་སི་རལ་དང་པེ་ལི་སི་ཐན་གྱི་གྷ་ཛ་ལུང་གཤོང་ས་མཚམས་རྒྱུད་དུ་དྲག་ཟིང་ཚབས་ཆེན་ཞིག་བྱུང་བ་འདིའི་ནང་ལ། པེ་ལི་སི་ཐན་གྱི་མི་མང་མང་པོ་རྨས་སྐྱོན་དང་སྲོག་སྐྱོན་བྱུང་བ་འདི་དག་གི་གནས་ཚུལ་འདིའི་ཐོག་ལ་རང་དབང་ཅན་དང་ཕྱི་གསལ་ནང་གསལ་གྱི་དྲི་ཞིབ་ཅིག་བྱེད་དགོས་ཞེས་གསུངས་ཡོད་པ་རེད། ཨི་སི་རལ་གྱི་དྲག་པོའི་ལས་ཁུངས་ཀྱིས་ཨི་སི་རལ་གྱི་ས་མཚམས་རྒྱུད་དུ་པེ་ལི་སི་ཐན་བའི་མི་མང་གི་ཐོག་ལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་ཤོས་ཤིག་ཞོད་འཇགས་གཏོང་རྒྱུར། མི་ཚོགས་ཁ་འཐོར་བྱེད་རྒྱུའི་བྱ་ཐབས་ལག་ལེན་བསྟར་དགོས་བྱུང་ཡོད་ལུགས་གསུངས་ཡོད་པ་རེད། པེ་ལི་སི་ཐན་གྱི་མི་མང་ཚོས་གྷ་ཛ་ལུང་གཤོང་གི་ས་མཚམས་མངའ་ཁུལ་ཡོངས་རྫོགས་ཀྱི་ཐོག་ལ་ས་གནས་ཁག་ལྔ་ཡི་ནང་ལ་འཕྲལ་སེལ་གུར་གྱི་སྡོད་སྒར་བཙུགས་ནས་ཕྲུ་གུ་བྱིས་པ་ནས་བུད་མེད་ཀྱི་བར་མི་ཚོགས་མི་མང་ཁྱིམ་ཚང་གི་ནང་མི་ཚང་མ་མཉམ་ཞུགས་ཀྱི་ཐོག་ནས་གཟའ་འཁོར་དྲུག་གི་རིང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་ཞིག་བྱེད་ཀྱི་ཡོད་པ་དང་། ངོ་རྒོལ་གྱི་ལས་འགུལ་འདི་ཕྱི་ཟླ་5པའི་ཚེས་15འི་ཉིན་མོ་མཇུག་བསྡོམས་བྱེད་ཀྱི་ཡོད་པའི་དུས་ཚིགས་འདི་ནི། དེ་སྔ་1948ལོ་ལ་དམག་འཁྲུག་འདིའི་རྗེས་སུ་ཨི་སི་རལ་གྱི་རྒྱལ་ཁབ་གསར་འཛུགས་བྱས་པ་དང་། པེ་ལི་སི་ཐན་བ་མི་མང་སྟོང་ཕྲག་མང་པོ་ཕྱིར་འབུད་བཏང་བའམ་ཡང་ན་ཕ་ཡུལ་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་ལོ་རྒྱུས་ཀྱི་ཉིན་མོ་དེ་དང་སྟབས་འཁེལ་གྱིས། པེ་ལི་སི་ཐན་གྱི་མི་མང་ཚོས་དེང་སྐབས་ལོ་ལྟར་དེའི་ཉིན་མོ་ནག་པ་ཞེས་གོད་ཆག་གི་ཉིན་མོ་ཞེས་པར་སྲུང་བརྩི་ཞུ་གི་ཡོད་པ་ལྟར། ཨི་སི་རལ་གྱིས་ཚོད་དཔག་བྱས་དོན་ལྟར་ན། འདི་ལོ་པེ་ལི་སི་ཐན་བ་མི་མང་ཁྲི་གསུམ་ལྷག་ཙམ་ཞིག་གིས་ངོ་རྒོལ་གྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུའི་ཆོས་ལུགས་ཀྱི་དད་ལྡན་པ་ཚོས་ཡེ་ཤུའི་ཆོས་ལུགས་ཀྱི་སྟོན་པ་Jesus Christ་འདས་ལོག་ཕེབས་པའི་དུས་ཆེན་ཁྱད་པར་ཅན་Easter་ཞེས་པ་འདི་སྲུང་བརྩི་ཞུ་གི་ཡོད་པ་རེད། སྤྱིར་བཏང་ཡེ་ཤུ་ཆོས་ལུགས་ཀྱི་Easter་དུས་ཆེན་འདི་ནི་ལོ་ལྟར་དུས་ཚིགས་མི་འདྲ་བ་ཞིག་གི་ཐོག་ལ་འཁེལ་གྱི་ཡོད་ཀྱང་། ནུབ་ཕྱོགས་ཡུལ་ཁག་གི་ཡེ་ཤུའི་ཆོས་སྡེ་ཁག་གིས་དཔྱིད་ཀའི་ཉིན་མཚན་དུས་མཉམ་གྱི་དུས་ཚིགས་ཟླ་བ་ཁ་གང་གི་ཉིན་མོའི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཡེ་ཤུའི་གདན་ས་ཝེ་ཊི་ཀན་སེན་ཊི་པི་ཊར་སི་བྷག་ལྷ་ཁང་གི་ཚོམས་ཆེན་འདིའི་ཐོག་ལ་ཡེ་ཤུའི་ཆོས་དད་པ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ལོ་རེའི་ཨུར་བི་ཨེཊ་ཨོར་བི་ཞེས་འཛམ་གླིང་ཡོངས་ལ་གསུང་བཤད་འདིའི་ནང་ལ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཞི་མཐུན་འགྲིག་ཆགས་དང་སི་རི་ཡའི་ནང་དམག་འཁྲུག་འདི་དག་མཚམས་འཇོག་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་བླ་ཆེན་ཧྥ་རན་སིས་མཆོག་གིས་ཀོ་རི་ཡའི་ཕྱེད་གླིང་གི་ནང་ལ་རྒྱུན་རིང་སོང་བའི་འཁོན་འཛིན་འཐབ་རྩོད་འདི་དག་ལྷིང་འཇགས་ཡོང་ཐབས་སུ་དམིགས་པའི་གྲོས་མོལ་འདི་དག་གིས་མངའ་ཁུལ་གྱི་ནང་ལ་ཞི་བདེ་དང་མཐུན་ལམ་བཟང་པོ་བསྐྲུན་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་ས་ར་ལི་ཡོན་གྱི་ནང་ལ་ཁ་སང་གཟའ་སྤེན་པའི་ཉིན་མོ་སྲིད་འཛིན་འོས་བསྡུ་བྱས་པའི་རྗེས་སུ་དེ་རིང་འོས་ཤོག་གྲངས་བཤེར་བྱེད་ཀྱི་ཡོད་པ་རེད། ད་ལྟའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་ཨར་ནེསི་བྷའི་ཁུ་རུ་མ་ཡིས་སྲིད་འཛིན་ལས་དུས་གཉིས་མུ་མཐུད་ནས་གནང་བའི་རྗེས་སུ་འདི་ལོ་ཁོང་ལས་གནས་ནས་འཁྱུར་གྱི་ཡོད་པ་རེད། ས་ར་ལི་ཡོན་གྱི་ནང་ལ་ཉེ་ཆར་ཟླ་བ་འདིའི་ནང་ལ་སྲིད་འཛིན་གྱི་འོས་འདེམས་རིམ་པ་དང་པོ་དེའི་ནང་འོས་མི་16་གིས་སུ་ལ་ཡང་འོས་ཤོག་གྲངས་མང་གི་55%་མ་ཐོབ་པའི་རྐྱེན་གྱིས་ཁ་སང་གཟའ་སྤེན་པའི་ཉིན་མོ་བསྐྱར་དུ་འོས་འདེམས་འཕར་མ་དེ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་འོས་འདེམས་འཕར་མ་འདི་གཟའ་མིག་དམར་གྱི་ཉིན་མོ་བྱེད་རྒྱུའི་དུས་ཚོད་གཏན་འཁེལ་ཡོད་ཀྱང་རྒྱལ་ཡོངས་མང་ཚོགས་ཚོགས་པའི་འཐུས་མི་ཞིག་གིས་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བྱས་པའི་རྐྱེན་གྱིས་འོས་བསྡུ་དེ་ཕྱིར་འགྱངས་བྱེད་དགོས་བྱུང་སྟེ། འོས་འཕེན་མི་མང་ཚོས་ད་ཆ་སྲིད་འཛིན་འོས་མི་གཉིས་ནས་གཅིག་ལ་གདམ་ག་བྱེད་རྒྱུ་ཡིན་པ་དང་། འོས་མི་གཅིག་ནི་ད་ལྟའི་གཞུང་འཛིན་རྒྱལ་ཡོངས་མི་མང་ཚོགས་པའི་འོས་མི་སྐུ་ཞབས་ས་མུ་ར་མེ་ཐིའུ་ཝིལ་སན་ཀུ་མ་ར་ཡིན་པ་དང་། འོས་མི་གཞན་དེ་ནི་ས་ར་ལི་ཡོན་མི་མང་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇུ་ལི་ཡས་མ་ཏཱ་བའོ་ཡིན་པ་རེད། གཞུང་འཛིན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཁོ་མོ་ར་ཡིས་རྒྱལ་ཁབ་ཀྱི་རྨང་གཞི་འཛུགས་སྐྲུན་ལས་གཞིའི་ནང་ལ་གྲུབ་འབྲས་ཧ་ཅང་ཆེན་པོ་བྱུང་ཡོད་ལུགས་དེ་དག་མུ་མཐུད་ནས་འཕེལ་རྒྱས་གཏོང་རྒྱུའི་ཁས་ལེན་གྱི་ཐོག་ནས་འོས་བསྡུའི་ནང་ལ་འགྲན་ཞུགས་གནང་གི་ཡོད་ཀྱང་། ཕྱོགས་འགལ་ཚོགས་པ་ཁག་གིས་གཞུང་འཛིན་ཚོགས་པར་ལྐོག་ཟ་རུལ་སུངས་ཀྱི་སྐྱོན་འཛུགས་དང་། དམིགས་བསལ་ཕྱི་ལོ་2014་ལོར་ལ་ཨི་བོ་ལ་ནད་ཡམས་ཀྱི་དཀའ་ངལ་དེའི་སྐབས་སུ་གཞུང་གི་ལས་དོན་འཐུས་ཤོར་བྱུང་ཡོད་ལུགས་སོགས་ཀྱི་སྐྱོན་བརྗོད་རིམ་པ་ཡང་བྱེད་ཀྱི་ཡོད་པ་རེད། ཕྱོགས་འགལ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇུ་ལི་ཡས་མ་ཏཱ་བའོ་ཡིས་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་འོས་འདེམས་འདིའི་ནང་ལ་འགྲན་ཞུགས་ཐེངས་གཉིས་པ་ཡིན་པ་རེད། གསར་ཤོག་གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། སྲིད་འཛིན་འོས་བསྡུ་རིམ་པ་གཉིས་པ་འདིའི་སྐབས་སུ་བདེ་འཇགས་ཀྱི་དམ་དྲག་ཤུགས་ཆེ་ཡོད་པ་སོགས་ལ་རྐྱེན་གྱིས། འོས་འཕེན་མི་མང་གི་གྲངས་འབོར་དེ་ཐེངས་དང་པོའི་སྐབས་ལས་ཉུང་བ་བྱུང་ཡོད་པ་རེད། ད་རེས་སྲིད་འཛིན་འོས་འདེམས་སུ་ལ་ཐོབ་ཀྱང་སྲིད་འཛིན་གསར་པ་དེ་ཡིས་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཞིག་ཡོད་པའི་ཁོངས་སུ། གཙོ་བོ་ཡུལ་འདིའི་ནང་ལ་ཕྱི་ལོ་2014་དང་16་གི་བར། ཨེ་བོ་ལ་ནད་འབུའི་རིམས་ནད་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བ་དེ་དང་། དེ་བཞིན་སྔ་ལོའི་ཕྱི་ཟླ་8་པའི་ནང་ལ་རྒྱལ་ས་ཧྥི་རི་ཊའུན་དུ་ཆར་དུས་སུ་ས་རུད་ཀྱི་གནོད་སྐྱོན་ཚབས་ཆེན་ཞིག་གི་ནང་ལ་མི་གྲངས་སྟོང་ཕྲག་1་ཙམ་སྲོག་སྐྱོན་བྱུང་བ་སོགས་ཀྱི་དཀའ་ངལ་གྱི་གནས་སྟངས་དེ་དག་གི་འོག་ནས་རྒྱལ་ཁབ་བསྐྱར་གསོ་བྱེད་རྒྱུའི་འགན་ཁུར་ཆེན་པོ་ཞིག་ཀྱང་ཡོད་པ་རེད། པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་གྱི་ཁྲིམས་ཁང་ཞིག་གིས་པ་ཀི་སི་ཐན་དབུས་གཞུང་དང་ཞིང་ཆེན་གྱི་ས་གནས་སྲིད་གཞུང་གིས་ཧ་ཧྥིዝ་སའིད་ཟེར་བའི་ཁ་ཆེའི་ཆོས་དཔོན་གྱི་འགོ་ཁྲིད་ཞིག་གིས་ཇ་མཱད་ཨུ་དཱ་ཝ་ཐེབས་རྩ་ཁང་འདི་རྒྱལ་ཡོངས་ཀྱི་ནང་ལ་རོགས་རམ་གྱི་ལས་དོན་དེ་དག་མཚམས་འཇོག་བྱེད་དགོས་པའི་བཀའ་ཁྱབ་བཏང་བ་དེའི་རྒྱུ་མཚན་ཇི་ཡིན་གསལ་བཤད་ཀྱི་སྙན་ཞུ་ཞིག་འབུལ་ལམ་ཞུ་དགོས་ལུགས་གསུངས་ཡོད་པ་རེད། ཧ་ཧྥིਜ਼་སའིད་ནི་ཨ་མི་རི་ཀས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་གསལ་བསྒྲགས་གནང་ཡོད་པ་དང་། སའིད་ཀྱི་ཐེབས་རྩ་ཁང་ཇ་མཱད་ཨུ་དཱ་ཝ་དང་དེ་བཞིན་དེ་དང་འབྲེལ་ཡོད་ཀྱི་ཡན་ལག་ཧྥ་ལ་ཨུལ་ཨིན་སཱ་ནི་ཡད་ཟེར་བའི་ཐེབས་རྩ་ཁང་དེ་དག་ཨ་མི་རི་ཀ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཉིས་ཀས་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ཤིག་ལ་ངོས་འཛིན་གྱི་གསལ་བསྒྲགས་གནང་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་ལ་ཧོར་གྲོང་ཁྱེར་གྱི་ཆེས་མཐོའི་ཁྲིམས་ཁང་གིས། ཧ་ཧྥིਜ਼་སའིད་ཀྱི་ཞུ་འབུལ་སྙན་ཞུ་དེར་གཞིར་འཛིན་ནས་པ་ཀི་སི་ཐན་དབུས་གཞུང་དང་ཞིང་ཆེན་གྱི་སྲིད་གཞུང་དེ་ལ་སྙན་ཞུ་དེ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། རྒྱ་གར་གཞུང་གིས་དཔལ་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ལ་ཆིབས་བསྒྱུར་བསྐྱང་རྒྱུའི་ཆོག་མཆན་ཕུལ་ཡོད་ཀྱང་། ཀརྨ་པའི་དགོན་པ་གནས་ཡུལ་རུང་སྟོད་དགོན་དུ་ཕེབས་ཆོག་གི་མེད་པ། སྤྲུལ་སྐུ་དམ་པའི་ཚ་མོ་ཉི་མ་ལགས་ཀྱིས་ཨོ་སི་ཀྲི་ཡའི་ནང་གི་ཞུ་གཏུག་མཇུག་སྒྲིལ་གནང་ཡོད་པ། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ས་ཁུལ་ནང་གི་མཉམ་ལས་ཀྱི་ཆེས་མཐོའི་ཚོགས་ཆེན་མགྱོགས་མྱུར་ཚོགས་ཐུབ་རྒྱུར་བལ་ཡུལ་གྱིས་རྒྱ་གར་གྱི་རོགས་རམ་ཐོབ་ཐབས་བྱེད་ཀྱི་ཡོད་པ། ཚན་རིག་པ་སྙན་གྲགས་ཅན་སི་ཊི་ཕིན་ཧོབ་ཀིན་སྐུ་ཕུང་དེ་རིང་དབྱིན་ཇིའི་མཐོ་རིམ་སློབ་གྲྭ་ཁེམ་བྷྲིཇ་ཡི་ཡེ་ཤུ་ལྷ་ཁང་ལ་གདན་འདྲེན་ཞུས་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ། རྒྱ་གར་བྱང་ཤར་གྱི་མངའ་སྡེ་འབྲས་ལྗོངས་ཀྱི་མི་མང་ཚོས་ཡུན་རིང་ནས་འབོད་སྐུལ་ཞུ་དོན་བཞིན། རྒྱ་གར་དབུས་གཞུང་གིས་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ འབྲས་ལྗོངས་ལ་ཆིབས་བསྒྱུར་བསྐྱང་རྒྱུའི་ཆོག་མཆན་བཀའ་འཁྲོལ་ཐོབ་ཡོད་ཀྱང་། ཀརྨ་པ་མཆོག་གི་དགོན་པ་གནས་ཡུལ་རུམ་བཏེག་དགོན་དུ་ཕེབས་ཆོག་གི་མེད་པའི་སྐོར་གྱི་གནས་ཚུལ་ཞིག་ཕུན་ཚོགས་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། རྒྱ་གར་བྱང་ཤར་གྱི་མངའ་སྡེ་འབྲས་ལྗོངས་ཀྱི་མི་མང་ཚོས་ཡུན་རིང་ནས་འབོད་སྐུལ་ཞུས་དོན་བཞིན། རྒྱ་གར་དབུས་གཞུང་གིས་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲས་ལྗོངས་ལ་ཆིབས་བསྒྱུར་བཏང་ཆོག་པའི་བཀའ་འཁྲོལ་ཆོག་མཆན་ཕུལ་བཞག། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲས་ལྗོངས་ཀྱི་ས་གནས་གང་སར་ཕེབས་སྡོད་ཆོག་གི་ཡོད་ཀྱང་། རུམ་བཏེག་གཅིག་པུར་ཕེབས་ཆོག་གི་མེད་པ་རེད། གནས་ཚུལ་འདི་ནི་འབྲས་ལྗོངས་ས་གནས་གྲོས་ཚོགས་ཀྱི་ནང་པའི་འཐུས་མི་བསོད་ནམས་བླ་མ་ལགས་ཀྱིས་ས་གནས་ཀྱི་གསར་ཤོག་News18་གྱི་བརྒྱུད་ནས་གཏན་འབེབས་གནང་བཞག། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་བླ་མ་བསོད་ནམས་ལགས་ཀྱིས་ཉེ་དུས་ཕྱི་ཚེས་29་གཟའ་ཕུར་བུའི་ཉིན་News18་གྱི་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས་ལ། རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲས་ལྗོངས་ལ་ཆིབས་བསྒྱུར་གནང་ཆོག་གི་ཡོད་པའི་གནས་ཚུལ་དེ་ང་ལ་ཁ་སང་རང་འབྱོར་བྱུང་། ཀརྨ་པ་མཆོག་འབྲས་ལྗོངས་ལ་ཕེབས་སྡོད་ཆོག་པའི་ཆོག་མཆན་དེ། རྒྱ་གར་དབུས་བློན་ཆེན་ལྷན་ཁང་གི་བདེ་འཇགས་ཚོགས་ཆུང་གིས་གཏན་འབེབས་གནང་འདུག། དབུས་གཞུང་གི་བཀའ་འཁྲོལ་ཆོག་མཆན་དེའི་ནང་ལ་ཀརྨ་པ་མཆོག་འབྲས་ལྗོངས་ས་གནས་གང་སར་ཕེབས་སྡོད་ཆོག་གི་འདུག་སྟེ། ཡིན་ན་ཡང་རུམ་བཏེག་གཅིག་པུར་ཕེབས་ཆོག་གི་མི་འདུག། ཡིན་ན་ཡང་རྒྱ་གར་གཞུང་གིས་ད་རེས་ཀརྨ་པ་མཆོག་ང་ཚོའི་མངའ་སྡེ་འདིར་ཆིབས་བསྒྱུར་གནང་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་པ་དེ་རང་བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད་ཅེས་གསུངས་ཏེ་དགའ་བསུ་ཞུས་གནང་བཞག། རྒྱ་གར་གཞུང་གིས་ད་རེས་ཉེ་དུས་འབྲས་ལྗོངས་ཀྱི་དགོས་འདུན་ཆ་ཤས་ཤིག་བསྒྲུབས་གནང་བར་བསོད་ནམས་བླ་མ་ལགས་ཀྱིས་ཐུགས་རྗེ་ཆེ་གསུངས་འདུག། ཡིན་ན་ཡང་རུམ་བཏེག་གི་དགེ་འདུན་པ་ཚོས་ཀརྨ་པ་མཆོག་དགོན་པ་དེར་ཆིབས་བསྒྱུར་གནང་ཆོག་རྒྱུར་ད་ཕན་ཉིན་གྲངས་630་སྟེ། ལོ་གཅིག་དང་ཟླ་བ་9་ལྷག་ཙམ་གྱི་རིང་ལ་ཟས་བཅད་ངོ་རྒོལ་གནང་ཡོད་པ་དེ་ཚོ་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་ལ་ཞབས་སོར་མ་འཁོད་བར་དུ་མུ་མཐུད་འཕྲོ་སྐྱོང་གནང་རྒྱུ་ཡིན་ལུགས་གསུངས་འདུག། ཀརྨ་པ་མཆོག་རུམ་བཏེག་ལ་ཕེབས་སྡོད་ཆོག་རྒྱུར་འབྲས་ལྗོངས་ཀྱི་དགེ་འདུན་པ་དང་བཙུན་མ། ད་ག་ནང་བཞིན་དགོན་སྡེ་ཁག་གི་ཚོགས་པ། འབྲས་ལྗོངས་ལྷ་སྡེ་ཚོགས་པས་གཞེས་ནིང་ཕྱི་ལོ་2016་ནས་བཟུང་སྟེ་ཟས་བཅད་ངོ་རྒོལ་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པའི་ཐོག་ལ་མངའ་སྡེའི་མི་མང་གིས་འདུ་འཛོམས་ཀྱང་གནང་ཡོད་རེད། རྒྱ་གར་གྱི་ནང་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་སྔ་ལོར་འབྲས་ལྗོངས་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ་ཀརྨ་པ་མཆོག་མངའ་སྡེ་དེར་ཆིབས་བསྒྱུར་གནང་ཆོག་པའི་ཆོག་མཆན་གནང་དགོས་པའི་དགོས་འདུན་བཏོན་གནང་ཡོད་རུང་། ཡིན་ན་ཡང་རྒྱ་གར་གཞུང་གིས་གནད་དོན་དེར་ད་ལྟ་བར་དུ་ཟུར་འཇོག་གནང་ཡོད་པ་དང་། རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁང་གི་ཆོག་མཆན་དེ་ནི་ཀརྨ་པ་མཆོག་མངའ་སྡེ་དེར་ཕེབས་སྡོད་ཆོག་རྒྱུར། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ལྕམ་གླིང་མཆོག་གིས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་ལ་དམིགས་བསལ་གྱི་འབོད་སྐུལ་གྱི་ཕྱག་བྲིས་ཤིག་གནང་ཡོད་པའི་ཉི་མ་ཁ་ཤས་ཀྱི་རྗེས་ལ་རག་གནང་བ་ཞིག་ཡིན་པ་དང་། སྤྱི་ཁྱབ་བློན་ཆེན་ལྕམ་གླིང་མཆོག་གིས་རང་ཉིད་ཀྱི་ཕྱག་བྲིས་དེའི་ནང་ལ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་འཆང་མཆོག་ནི་སྒྲུབ་བརྒྱུད་བཀའ་བརྒྱུད་ཀྱི་བསྟན་པའི་གཙུག་རྒྱན་ཡིན་པ་དང་། བྱུང་ན་གང་ཉིད་རུམ་བཏེག་ལ་ཕེབས་སྡོད་ཆོག་པའི་ཆོག་མཆན་གནང་དགོས་པ་དང་། དེ་མ་བྱུང་ན་འབྲས་ལྗོངས་ཀྱི་དགོན་སྡེ་གཞན་པ་གང་རུང་ཞིག་ལ་ཆིབས་བསྒྱུར་གནང་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་དགོས་ཀྱི་འདུག། ཀརྨ་པ་མཆོག་ང་ཚོའི་མངའ་སྡེ་འདིར་ཕེབས་སྡོད་ཆོག་པའི་ཆོག་མཆན་རག་རྒྱུར་འབྲས་ལྗོངས་གཞུང་གིས་ད་ཕན་རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁང་དང་སྲིད་བློན་ལས་ཁང་གཉིས་ལ་འབོད་སྐུལ་གྱི་ཕྱག་བྲིས་35་ལས་མ་ཉུང་བ་ཞིག་ཕུལ་ཡོད་རུང་། ཡིན་ན་ཡང་ད་ལྟ་བར་དུ་རྒྱ་གར་གཞུང་གིས་ང་ཚོའི་འབོད་སྐུལ་དེ་བསྒྲུབས་གནང་མ་སོང་ཅེས་གསུངས་ཡོད་འདུག། རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནི་ཕྱི་ལོ་1985་ཕྱི་ཟླ་6་པའི་ཚེས་26་གི་ཉིན་བོད་ཤར་ཕྱོགས་བར་སྐོར་གྱི་འབྲོག་པའི་ཁྱིམ་ཚང་ཞིག་གི་ནང་ལ་འཁྲུངས་ཏེ་ཕྱི་ལོ་2002་ཀྱི་ལོར་རྒྱ་གར་ནང་ལ་ཕེབས་འབྱོར་གནང་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཡི་ཚ་མོ་ཉི་མ་ལགས་ཀྱིས། འདས་པའི་ཉིན་10་ཙམ་གྱི་རིང་ཨོ་སི་ཁྲུ་ཡ་ནང་བོད་དོན་ཞུ་གཏུག་དང་འབྲེལ་བའི་ལས་འགུལ་སྤེལ་ཡོད་ཅིང་། དེའི་སྐབས་ཁོང་གིས་བོད་ནང་ཡོད་པའི་བོད་མི་ཚོར་སྨྲ་བརྗོད་རང་དབང་ཐོབ་ཐང་མེད་པའི་ཐབས་སྡུག་གི་གནས་སྟངས་ཁག་ར་སྤྲོད་གནང་བའི་ཐོག་ནས། ཨོ་སི་ཁྲུ་ཡ་ནང་གི་ལས་འགུལ་དེ་བཞིན་དེ་རིང་མཇུག་སྒྲིལ་གནང་ཡོད་པའི་སྐོར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལགས་དང་། ཨོ་སི་ཁྲུ་ཡའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་ལས་དོན་འབྲེལ་མཐུད་པ་སྐུ་ཞབས་སྐལ་བཟང་རྒྱལ་མཚན་ལགས་སུ་ཚེ་བརྟན་ཆོས་སྒྲོན་ལགས་གནས་འདྲི་ཞུས་པ་ཞིག་གསན་གྱི་རེད། དེ་སྔ་ཕྱི་ལོ་2015་ལོའི་ཕྱི་ཟླ་7་པའི་ཚེས་ ཚེས་12་ཉིན་ཨ་ནི་རྒྱ་ནག་གི་དོ་དམ་བཙོན་འཇུག་འོག་ལ་ཡ་ཨ་ནི་སྐུ་གྲོངས་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཡི་ཨ་ནི་ཚ་མོ་ཉི་མ་ལྷ་མོ་ལགས་དེ་ཤག་ཨོ་སི་ཁྲུ་ལི་ཡ་ནང་ལ་ཡ་ཆེད་ཕེབས་གནང་བྱས་ནས་བོད་ནང་རང་དབང་ཐོབ་ཐང་མེད་པ་སོགས་ཡ་ང་བའི་གནས་སྟངས་དེ་ཚོ་དངོས་ཡོད་ཐོག་ནས་ར་སྤྲོད་གནང་གི་ཡོད་རེད། བྱས་ཙང་ད་གནས་ཚུལ་ག་རེ་བྱུང་ཡོད་མེད་སྐོར་ལ་ང་ཚོས་གཟའ་འཁོར་སྔོན་མ་ཅིག་གཟའ་ལྷག་པའི་ཉིན་མོ་དེ་ལ་ཡ་འདི་ག་རླུང་འཕྲིན་ཁང་ནས་འདུག་སེ་མར་རྒྱང་སྲིང་ཞུས་ཡོད་རེད། བྱས་ཙང་ཨ་ནི་ཁ་སང་ཚེས་པ་28་ནས་དེ་རིང་རེས་གཟའ་ཉི་མའི་བར་ལ་ཡ་ཁོང་གི་ཞུ་གཏུག་ལས་འགུལ་ནང་ལ་ཡ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་སྐོར་ལ་དེ་རིང་བཀའ་འདྲི་ཞུ་གི་ཡིན། བྱས་ཙང་དང་པོ་དེ་ལ་ཡ་འདི་གསུང་རོགས་གནང་། འབའ་བ་སྐལ་བཟང་རྒྱལ་མཚན་ལགས། ཁ་སང་སྙན་སྒྲོན་ཞུས་ཟིན་པའི་རྗེས་ལ་ཡ་ས་གནས་ག་པར་ག་པར་ཕེབས་ཡོད་ན། གཅིག་གནད་ཡོད་མི་སྣ་སུ་སུ་དང་མཇལ་འཕྲད་བྱུང་ཡོད་ན། ཚོ་28་ཉིན་ལ་ང་ཚོ་ཁེན་བེ་ར་ནང་ད་ལྟ་ང་ཚོ་ས་སྐྱ་གི་ད་ལྟ་ཆོས་ཚོགས་ཅིག་ཡོད་རེད། ཆོས་ཚོགས་དེ་ཡི་ནང་དུ་ནི་ཕྱི་རྒྱལ་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་རེད། དེ་ག་ནང་བཞིན་གྱི་སྐལ་ལྡན་མཚོ་མོ་གཉིས་ཀྱིས་རིན་པོ་ཆེ་གི་གནས་སྟངས་དང་འབྲེལ་བའི་ཐོག་ལ་དེ་ནས་གསུང་བཤད་ཟེར་ན་འདྲ་བ། དེ་ག་ནང་བཞིན་གྱི་དྲི་བ་དྲིས་ལན། ཨ་ནི་གཙོ་བོ་དེ་ད་མང་ཆེ་བ་ད་ཆོས་ཞུ་བ་ཚང་མ་ཕྱི་རྒྱལ་ཡིན་པ་ཡིན་དུས་ཁོ་ཚོ་དམིགས་བསལ་གྱི་ཚོར་ཤུགས་ཆེན་པོ་གི་ཅིག་དོ་སྣང་དང་མ་འོངས་པ་ལ་ཅིག་རོགས་པ་ག་རེ་བྱེད་དགོས་ནི་བྱེད་ཡག་གི་དེ་འདྲ་གི་མང་པོ་ཅིག་བྱུང་སོང་། དེ་ནས་29་ཉིན་ནི་ང་ཚོ་དེ་ཁེན་བེ་ར་ནས་ཚར་མེལ་བོན་ནས་སླེབས་པ་རེད། མེལ་བོན་སླེབས་ཚར་བའི་རྗེས་ལ་ང་ཚོ་དང་པོ་དེ་ད་མེལ་བོན་ནས་ཡོད་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཨ་ནི་ACT་གི་གོ་སྒྲིག་འོག་ལ་ཨ་ནི་ཕྱི་རྒྱལ་ཚོ་མཉམ་དུ་ལ་ཨ་ནི་སྐད་ཆ་བཤད་ཡ་དང་། ཨ་ནི་ང་ཚོ་མེལ་བོན་ནས་དེང་སང་ཨོ་སི་ཀྲི་ལི་ཡ་ནས་བོད་རིགས་མཐུན་ཚོགས་ཁག་གི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་སྐབས་བདུན་པ་དེ་ཚོགས་བཞིན་པ་རེད། ཨ་ནི་ཚོགས་ཆེན་དེ་གི་ཐོག་ལ་ཉི་མ་ལྷ་མོ་གིས་སྤྱི་ཡོངས་ཀྱི་མར་གནས་སྟངས་དེ་ངོ་སྤྲོད་བྱེད་ཡ། ཨ་ནི་དེ་རིང་ཡིན་ན་ང་ཚོ་ཉིན་གུང་ཆུ་ཚོད་2་པ་ནས་ད་ལྟའི་བར་དུ་ད་ཆུ་ཚོད་8་པ་ཙམ་བར་དུ་མེལ་བོན་ནས་ཡོད་པའི་གི་ང་ཚོ་ད་རྒྱ་མི་གི་མཐོ་སློབ་ཕྲུ་གུ་རེད། དེ་ག་ནང་བཞིན་གྱི་རང་དབང་དམངས་གཙོ་དོན་གཉེར་ཅན་རེད། རང་དབང་གི་སློབ་ཕྲུག་རེད། དེ་ག་ནང་བཞིན་གྱི་ཤེས་ཡོན་ཅན་ཁོ་ཚོ་མཉམ་དུ་ལ་དེ་དང་མཉམ་དུ་ལ་བགྲོ་གླེང་ཚོགས་ཏེ་ད་ལྟ་བར་དུ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད། ལགས་ལགས་སེ། ཨ་ནི་སྐབས་དེ་དུས་ད་དེ་དུས་མང་ཆེ་གི་དྲི་བ་ག་རེ་བཀོད་འདུག། ད་དྲི་བ་གཙོ་བོ་འདྲ་པོ་དེ་ཉི་མ་ལྷ་མོ་རེད། དེ་ག་ནང་བཞིན་གྱི་ཉི་མ་ལྷ་མོ་གི་ཨ་མ་ད་བོད་ཀྱི་བུད་མེད་དེ་འདྲ་ཅིག་གིས་ད་དཀའ་སྡུག་དེ་འདྲ་ཅིག་ལོ་ཟླ་ཅིག་གི་འོག་ལ་ཨ་ནི་དུས་ཡུན་དེ་འདྲ་རིང་པོ་ཅིག་གི་ཨ་ནི་གདོང་ལེན་བྱས་ཏེ་དཀའ་ངལ་གྱི་གདོང་ལེན་བྱེད་ཡག་ལ་ཁོ་རང་ཚོ་གི་ཨ་ནི་དེ་ལ་དགའ་ཞེན་ཡིད་སྨོན་ཟེར་ན་འདྲ། དེ་ལ་སྤོབས་པ་དེ་ཚོ་ལ་ཧང་སང་ཡག་དང་། ཨ་ནི་ཁོ་རང་ཚོ་གི་ནང་ཆོས་བསམ་བློ་བཏང་ཡག་གི་ནང་ལ་སོ་སོ་གི་དཀའ་ངལ་ཡིན་ཟེར་ཡག་དེ་ཚོ་ད་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནད་དོན་དེ་དང་འབྲེལ་བའི་ཨ་ནི་ནང་གི་མི་མང་ལ་གི་དཀའ་ངལ། དཔལ་འབྱོར་དཀའ་ངལ། ཨ་ནི་ཉི་མ་ལྷ་མོ་ལྟ་བུ་འདྲ་པོ་ཅིག་ལོ་12་ནས་ད་ལྟ་བར་དུ་དཀའ་ངལ་དེ་ཚོ་ལ་བལྟས་ཡོང་དུས། ཨ་ནི་ཁོ་ཚོ་གི་སྡུག་བསྔལ་ཟེར་ཡག་དེ་ཚོ་ད་ཁོ་དེ་ག་ཙམ་གྱི་ར་བསམ་ཡག་གི་ཚོར་བ་ཆེན་པོ་ཕྱི་རྒྱལ་ཚོ་ནས་ཡོང་གི་འདུག། ཨ་ནི་ཁོ་ཚོ་གི་དྲི་བ་གི་ནང་ལ་ཨ་ནི་ཉི་མ་ལྷ་མོ་འདྲ་ཅིག་རྒྱ་ནག་གི་དམ་དྲག་དེ་འདྲ་ཅིག་འོག་ལ་ཨ་ནི་ཚུར་ཕྱི་ལ་ཡོང་ཡག་དེ་གི་སྤོབས་པ་དང་། ཨ་ནི་ཅིག་ཆོད་སེམས་དེ་ཚོ་ག་འདྲ་ཡོང་པ་དང་ལམ་ཁ་ནས་དཀའ་ངལ་ག་འདྲ་ཅིག་འཕྲད་ཀྱི་ཡིན་པ། ཨ་ནི་མ་འོངས་པར་ཨ་ནི་མུ་མཐུད་དེ་རིན་པོ་ཆེ་གི་མ་ཉེས་ཁ་གཡོག་གི་གྱོད་དེ་གི་ཐོག་ལ་ཨ་ནི་རེ་བ་དམིགས་ཡུལ་འགྲུབ་ཡག་གི་ལས་འགུལ་ག་འདྲ་གི་འཆར་གཞི་ཡོད། ཨ་ནི་མོ་རང་རང་གི་ངོས་ཐོག་ལ་ནི་ད་བུ་མོ་ཅིག་ཡིན་པའི་ཆ་ནས་འཆར་གཞི་ག་རེ་ཡོད། འོ་དེ་ཚོ་གི་ཐོག་ལ་དཔེ་སེམས་ཁུར་ཆེན་པོ་གི་ཐོག་ལ་ཚུར་དགོས་དེ་བཀའ་འདྲི་གནང་གི་འདུག། ལགས་ལགས་སེ། ཨ་ནི་ཅིག་ད་ག་ནང་བཞིན་ད་ལྟ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱལ་ཡོངས་ཚོགས་ཆེན་འདི་ནང་ཕེབས་རེད་བ། འདིའི་ནང་ད་ཚོགས་པ་འདྲ་མ་འདྲ་ནས་མི་སྐུ་ཚབ་ཕེབས་ཡོད་རེད། ད་ག་ནང་བཞིན་འདི་ནང་ལ་གཞོན་སྐྱེས་མང་པོ་ཡོད་ཀྱི་རེད། ཁོང་ཚོས་མང་ང་དྲི་བ་ག་རེ་བཀོད་ཀྱི་འདུག་ཅིག། ད་ཁ་སང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་གྱི་ཐོག་ལ་མཛད་རིམ་མང་པོ་ཡིན་པ་ཡིན་ཙང་གཏམ་བཤད་གཅིག་པུ་མ་གཏོགས་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་དེ་བྱུང་ཡོད་མ་རེད། ཡིན་ན་ཡང་བཟོ་ལྟ་ལ་ང་ཚོ་མི་མང་པོ་གཅིག་གིས་ཉི་མ་ལྷ་མོ་སྤྱིར་བཏང་ངོ་མ་ཤེས་པ་མེད་པའི་ཐོག་ལ་ཨ་ནི་སྤྱི་ཚོགས་ཀྱི་དྲ་ལམ་ཁག་རེད། གསར་འགྱུར་བརྒྱུད་ལམ་ཁག་ནང་མོ་གི་གནས་སྟངས་ཧ་གོ་དུས་མོ་རང་ལ་སྐྱེས་པའི་དེ་པར་རྒྱག་མཁན་ཡོང་ཡག་དང་ཁ་བཏགས་གཡོག་མཁན་ཡོང་ཡག་དང་གདུང་སེམས་མཉམ་སྐྱེད་ཀྱི་དགའ་པོ་བྱས་ཏེ་ཐག་རིང་པོ་ནས་མི་མང་པོ་ཞིག་དེ་རིང་དམིགས་བསལ་ཚོགས་འདུ་ནས་ཡོང་ཡག་དེ་ཧང་སངས་པ་ཅིག་ཆགས་ཀྱི་འདུག། དེ་དང་མཉམ་དུ་ང་ཚོ་ག་རེ་ཟེར་བ་མེལ་བོན་ནས་ཁ་སང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གོ་སྒྲིག་དང་མཉམ་དུ་བོད་མི་གང་ལ་གང་འཚམ་གཞོན་སྐྱེས་མང་པོ་ཡོང་པ་རེད། ཁ་རེ་དབྱིན་ཇི་ནས་སྐད་ཡིག་ནས་བརྗོད་ཡག་ཡོད་པ་ཡིན་ཙང་ཅིག་ཚོར་བ་དམིགས་བསལ་ཅིག་གི་ཐོག་ལ་ཅིག་སློབ་སྦྱོང་གཅིག་པུ་གི་མིན་པ་ཨ་ནི་ང་ཚོ་བོད་མི་རིགས་ཟེར་ཡག་དེ་སྙིང་སྟོབས་དང་དེ་ག་ནང་བཞིན་སོ་སོ་མི་རིགས་ལ་ཅིག་ཆོས་དང་རིག་གཞུང་སྐད་ཡིག་ལ་ལྷག་བསམ་གྱི་ལ་ཞེན་དེ་གི་ཐོག་ལ་ག་རེ་ཡིན་ནའང་བྱེད་ཐུབ་ཡག་གི་སྤོབས་པ་འདྲ་པོ་སྐྱེ་ཡག་གི་གཞི་འདྲ་པོ་དེ་ཚོ་གི་ཐོག་ལ་དེ་ཤུགས་རྐྱེན་འདྲ་པོ་ཆེན་པོ་ཐེབས་པ་བསམ་བསམ་གྱི་ཚོར་བ་བྱུང་སོང་། ཨ་ནི་ཨོ་སི་ཁྲུ་ལི་ཡ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་དངོས་སུ་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་མྱངས་མྱོང་མཁན་མང་པོ་ཅིག་ད་ཨོ་སི་ཁྲུ་ལི་ཡ་རང་ནང་ལ་ཡོད་རེད། བྱས་ཙང་ཁོ་རང་ཚོའི་གི་བསམ་བློའི་ནང་ལ་ད་ཅིག་དེ་རིང་ཉི་མ་ལྷ་མོ་ལགས་འདུག་སེ་དངོས་སུ་ཕེབས་ཐུབ་བྱས་ནས་འདུག་སེ་བཀའ་མོལ་གནང་དུས། ཅིག་མ་འོངས་པའི་ཐབས་ཤེས་དང་དེ་འདྲའི་ཐོག་ལ་བསམ་བློ་གསར་པ་དེ་འདྲ་ག་རེ་སླེབས་ཀྱི་འདུག་གས། གཙོ་བོ་ང་ཚོ་དེ་ཨོ་སི་ཀྲི་ལི་ཡ་ནང་ཕེབས་དགོས་ཡག་གི་གཙོ་བོ་དེ་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་དང་ཕྱི་རྒྱལ་མི་ལ་དམིགས་བསྡད་ཡོད་ར། ཡིན་ན་ཡང་ག་རེ་ཟེར་སྤྱི་ཡོངས་ཀྱི་ག་རེ་ཆགས་དགོས་ནས་ཞུས་པ་ཡིན་ན། བོད་ནང་ཡོད་མཁན་ཚང་མ་དཀའ་ངལ་མང་པོ་ཅིག་མྱངས་ཏེ་ཡོང་མཁན་དང་རེད། ཡིན་ན་ཡང་སོ་སོ་གི་དཀའ་ངལ་མྱངས་ཡག་ཅིག་དང་ཡང་ཅིག་ཉི་མ་ལྷ་མོ་ལྟ་བུ་ཨ་ནི་རིན་པོ་ཆེ་སྐུ་གྲོངས་ཡག་དང་སྐུ་གྲོངས་ཚར་བའི་རྗེས་ལ་ཨ་ནི་སྐུ་ཕུང་ཡར་གདན་འདྲེན་ཞུ་ཡག་གི་ཆེད་དུ་ལ་ཁོང་ཚོ་གི་དཀའ་ལས་རྒྱག་སྟངས་ཨ་ནི་དེ་གི་བྱེད་སྟངས་དེ་ཚོ་གི་ཐོག་ལ་བསྐྱར་དུ་ཅིག་འགྲེལ་བཤད་རྒྱག་འོས་དེ་ཨ་ནི་མི་ཚང་མ་ལ་ཅིག་ལྷག་མ་གི་སྡུག་བསྔལ་དེ་ནང་བཞིན་ཨ་ནི་ལྷག་མ་ང་ཚོ་བོད་ཀྱི་བླ་ཆེན་མི་ཆེན་མང་པོ་ཅིག་རྒྱ་མི་གི་དེ་འདྲ་གི་དེ་ཚོ་གི་འཚོ་བ་དང་བསྐྱར་གསོ་བྱས་ཡོད་དེ་སེམས་འགུལ་ཐེབས་ཏེ་ད་ངུ་མཁན་དང་དཔེ་དེ་སེམས་པ་སྡུག་གི་དེ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ལགས་ལགས་སེ། ཨ་ནི་ད་ཉི་མ་ག་ཚོད་བཞུགས་དགོས་རེད། ད་དེ་རིང་ཨོ་སི་ཀྲི་ལི་ཡ་ནས་ལས་འགུལ་ཚང་མ་ཚར་རེད། དེ་རིང་འདྲ་ཡིན་ན་ཅིག་སྤྱིར་བཏང་རྒྱ་སྐད་ཀྱི་བརྙན་འཕྲིན་ལས་ཁང་དེ་ཚོ་གི་བཅར་འདྲི་དྲི་བ་དྲིས་ལན་ཆུ་ཚོད་ཕྱེད་ཀ་ཙམ་གྱི་བཟོ་ཡག་དང་ད་མང་པོ་ཅིག་བཟོས་པ་རེད། དེ་ཡིན་ད་སང་ཉིན་ཕར་རྒྱ་གར་ནང་ལོག་འགྲོ་གི་རེད། ལགས་ལགས་སེ། ང་རང་ཚོ་ཡིན་ན་སྔོན་མ་རྒྱུན་རིང་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་འདས་གྲོངས་གྱུར་བའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་མང་པོ་ཞིག་གནང་ཡོད་རེད། ད་རེས་དངོས་སུ་ཅིག་ཁོང་གི་ཚ་མོ་ལྷན་དུ་འདུག་སེ་ཨོ་སི་ཀྲོ་ལི་ཡ་ནང་ལ་སྐོར་སྐྱོད་གནང་ཡས་ལ་འདུག་སེ་ལྷན་རྒྱས་ཡོད་རེད། བྱས་ཙང་ཉི་མ་ལྷ་མོ་ལགས་ད་ལྟ་ཡོད་ན་ཁོང་ལ་ཞལ་པར་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཉི་མ་ལྷ་མོ་ལགས། ཁྱེད་རང་དེ་ཤག་ཨོ་སི་ཀྲོ་ལི་ཡ་ནང་ལ་ཕེབས་བྱས་ནས་ཉི་མ་10་ཙམ་རིང་ག་འདུག་སེ་བོད་དོན་ཞུ་གཏུག་དང་འབྲེལ་བའི་ཕྱག་ལས་མང་པོ་ཅིག་གནང་ཤག་བྱས་ཙང་ད་ངས་བཀའ་མོལ་མང་པོ་ཞུ་མི་དགོས་བྱས། ཁྱེད་རང་ཡིན་ན་ད་ས་ཆ་མ་འདྲ་ཅིག་ལ་ཕེབས། བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་མི་མ་འདྲ་ཐུག་གནད་ཡོད་མི་སྣ་ཚོ་ལ་ཞུ་གཏུག་གནང་། དེ་འདྲས་སེ་གནང་ཡག་གི་གོ་སྐབས་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་ཉི་མ་ལྷ་མོ་ལགས་ཁྱེད་རང་གིས་བོད་ནས་ཚུར་ཕྱི་རྒྱལ་ལ་ཡང་རེ་བ་ཆེན་པོ་ཅིག་བསྣམས་བྱས་ནས་ཕེབས་ཡོད་རེད། བྱས་ཙང་རེ་བ་གནང་བ་ནང་བཞིན་གྱི་བློ་ཡིད་ཚིམ་པའི་གི་གནས་སྟངས་ཤིག་ཡོང་གི་འདུག་པས། ཡང་ཅིག་རེ་བ་དེ་སྟོང་ཟད་འདྲ་བོ་ཅིག་འགྱུར་མི་ཡོང་བསམ་པའི་སེམས་འཚབ་གས་ཡོང་གི་འདུག་པས། ག་འདྲ་ཡོང་གི་འདུག་ལགས། ཨ་ཅག་ད་ང་ད་གཙོ་གཙོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བརྟེན་ནས་བོད་གཞུང་བཀའ་དྲིན་བརྟེན་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ད་བོད་རིགས་ཚོགས་པ་ལ་བརྟེན་ནས་ང་འདི་འདྲ་ས་ཆ་གང་ཡིན་ནའི་འདི་སྐོར་གྱི་རག་འདུག་དེ་བོད་ནང་གི་རིན་པོ་ཆེ་གཙོས་པའི་ཚང་མ་གི་དཀའ་སྡུག་འདི་དེ་ཡ་ཞུ་རྒྱུ་རག་བྱུང་། དེ་ནི་ང་ལ་དཔེ་མ་སྲིད་པ་ཅིག་དགའ་པོ་འདུག་ཨ་ཅག་ད་རི་ཀ་ངས་ཡ་ཅིག་ཞུ་རྒྱུ་རག་དེ། བོད་ནང་གི་མི་རི་ཀ་གི་རེ་བ་དེ་འདྲ་ཅིག་ལྟ་དུས་ཐ་ན་སོ་སོ་རང་ལུས་མེར་སྲེག་བཏང་ན། དེ་འདྲའི་དཀའ་ངལ་དང་སྡུག་བསྔལ་ཞུ་ས་རག་ཡོད་མ་རེད། དེ་ནི་བཟོ་ནི་ངས་དེ་ཡར་ཞུ་ས་རག་དེ་ང་དཔེ་མ་སྲིད་པ་དགའ་པོ་བྱུང་འདུག་དེ་འདྲའི་གོ་སྐབས་ཅིག་རག་པ་ལ། ཡིན་ན་ལ་བོད་ནང་གི་མི་ཚང་མ་ལ་དཀའ་ངལ་དང་སོ་སོ་ལ་སྡུག་བསྔལ་ཡིན་ན་ཅི་ཡིན་ན་ཞུ་ས་མེད་ཡིན་ར། ཁོ་ཀྲི་ཀ་གི་སྐྱབས་མགོན་རིན་པོ་ཆེ་ཡིན་ན་ག་དུས་ཡིན་ན་མཇལ་གྱི་རག་རེད་བསམ་ན། ཀྱ་ཁུལ་གྱི་ནང་ཆུ་སྒུག་སྒུག་བཟོ་ནས་སྒུག་བསྡད་ཡོད་དེ། དེ་ཀྲི་ཀ་མཁན་ལྷུང་དེ། ངས་སྐད་ཆ་ཅི་འདྲ་ཡག་པོ་ཅིག་བཤད་ཡོད་ན་སྐད་ཆ་ཅི་འདྲ་ཡག་པོ་ཤོད་ཀྱི་རག་ཡིན་ན་ང་སེམས་པ་ནང་ལ། དེ་ན་ཡ་ཡག་པོ་བསྡད་མ་ཐུབ་བྱུང་དེ་ནི་འདི་རེད་འདུག་ལགས་ལགས་སེ། ཨ་ནི་ཉི་མ་ལྷ་མོ་ལགས་ད་འདུག་སེ་བྱས་པ་ཡིན་ན་ད་ལྟ་ཁྱེད་རང་ད་ས་གནས་མང་པོ་ཅིག་ལ་ཕེབས་རེད། ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་སྒང་ལ་ཚུར་བོད་ནས་ཕེབས་བྱས་ནས། ད་ལྟ་བར་དུ་ཁྱེད་རང་གིས་གནང་བ་དང་བོད་མི་ཚོས་ཅིག་ས་གནས་ས་གནས་ལ་རྒྱབ་སྐྱོར་ཞུས་པ་དང་། འདི་གས་འདི་བྱེད་སྟངས་འདི་གིས་ང་ཚོ་འདི་ལས་ལྷག་ཅིག་བྱེད་དགོས་འདུག་ད་མ་འོངས་པ་ལ་ང་ཚོས་འདི་འདྲ་བྱེད་ན་བསམ་པ་འདི་འདྲའི་ཁྱེད་རང་ལ་ཚོར་བ་ཡོང་གི་འདུག་གས། ད་དཔེ་བཟང་ན་ད་རེས་ང་རྒྱ་རིགས་ཚོ་ཚོགས་འདུ་སྐབས་ལ་འགྲོ་དུས་རྒྱ་མི་ཁ་ཚོང་ཁེ་ཉིན་ཡང་འགྲོ་བ་ཡིན། དེ་དུས་སྐབས་སུ་ང་རྒྱ་མི་ཅིག་ག་གི་ལབ་འདུག་ཧོར་ག་གི་སེམས་ཤུགས་དང་ཧོར་ག་གི་བྱེད་སྟངས་ལ་ཁོ་རྗེས་སུ་ཡི་རང་ཡོད་ལབ་འདུག་རྒྱ་མི་ཁ་ཤས་ཀྱིས། ཁོས་ཀྱི་བརྟག་དཔྱད་དེ་འདྲ་ཡིན་ལབ་འདུག་ད་ཁོ་རང་གི་གུང་ཁྲན་ཏང་ལབ་རྒྱུ་དེ་ལས་སླ་མོ་བཟོ་ཡ་ཡོད་མ་རེད་ལབ་འདུག་རེད་རེད། ལོ་10་20་བཟོ་ན་ཆག་ག་ན་ག་ཡོད་རེད། ལམ་སང་དེ་འདྲ་བོ་ཡོད་མ་རེད་ལབ་ནས་དེ་འདྲ་ལབ་འདུག་ཁོ་ནི་འཐབ་རྩོད་པ་ཅིག་ཡིན་རེད་ཀ་འཐབ་རྩོད་པ་ལ་ངོས་འཛིན་ཅིག་བཟོ་ཡིན་ལབ་སོང་། རེད་རེད། ལབ་ན་ང་ལ་དེ་འདྲ་ལབ་སོང་། དེ་ལ་ངས་བསམ་བློ་གཏོང་དུས་དངོས་གནས་དྲང་གནས་དེ་བདེན་པ་རེད་བ་བསམ་འདུག་དེ་ཡིན་དུས་ང་ཚོ་བོད་པ་ཚང་མ་གི་མུ་མཐུད་ནས་ད་དུང་ཡིན་ན་ལས་ཀ་མང་ཆེ་བ་འུ་ཚོ་ལྷག་ཡོད་རེད་བསམ་འདུག་ང་རུ་ཡིན་ན་གླ་ཡོད། ང་ལ་ཁ་ཤས་ཀྱིས་དྲིས་འདུག་ཧན་འགྲོ་བ་མིའི་ཐོབ་ཐང་ལ་གུས་ཞབས་ག་རེ་བྱས་ནས་བཟོ་ཡིན། ཁོ་ལ་ཡིད་ཆེས་ག་རེ་བྱས་ནས་ཡོད་ལབ་ན་ང་ལ་དྲི་བ་དེ་ནས་མང་པོ་བཏང་འོང་འདུག་དེ་དུས་སྐབས་སུ་ཡིན་ན་ངའི་རིན་པོ་ཆེ་ཡིན་ན་རྒྱ་ནག་གཞུང་གི་ད་དེ་འདྲ་བཟོ་ན་མ་ཉེས་ཁ་གཡོག་བཟོ་ན་བཀྲོངས་ཚར་རེད། མཐའ་མ་དེ་ལ་སྐུ་གདུང་མ་ཚད་སྐུ་ཐལ་སྤྲད་ཡོད་མ་རེད། ཡིན་ན་ང་ཚོ་ག་སེམས་ཤུགས་མ་ཆག་ན། མུ་མཐུད་ནས་རིན་པོ་ཆེ་གི་བདེན་མཐའ་མི་གསལ་བར་དུ་ང་ཤི་འགྲོ་བ་ཡིན་ན་ཡང་མི་ཚེ་མི་རོ་ལ་བོད་ཀྱི་བདེན་མཐའ་ཡང་མ་གསལ་བར་བོད་པ་ཚང་མ་དགའ་མ་རེད་ལ། འགྲོ་བ་མིའི་ཐོབ་ཐང་ལ་གུས་ཞབས་བཟོ་མི་དང་ཚང་མ་གི་དེ་དགའ་མ་རེད་ལ་ངས། དེ་འདྲ་ཡིན་དུས་ཙམ་པ་ལ་འདི་འཐབ་རྩོད་དེ་མུ་མཐུད་ནས་འགྲོ་ཡ་རེད། མི་ཚེ་ལམ་སང་རྒྱ་ནག་གཞུང་གི་དཔེ་བཟོ་ན་རིན་པོ་ཆེ་འདས་ཚར་བ་ཚར་ཚར་དུས་ཙམ་བཞག་མ་རེད་ལ་ཡིན། ལགས་སེ། དེ་འདྲ་ལ་བྱིན་གྱིས་དང་མུ་མཐུད་ནས་བོད་པ་ཚང་མ་ལ་ལས་ཀ་མང་ཆེ་བ་དེ་ལྷག་དེ་ཡོད་རེད་བསམ་འདུག་ལགས་ལགས་སེ། ཉི་མ་ལྷ་མོ་ལགས། ཨ་ནི་ཁྱེད་རང་གིས་ཅིག་བོད་དོན་ཐོག་ལ་འདུག་སེ་བློས་གཏོང་ཆེན་པོ་གནང་བྱས་སྐུ་ལས་སྐྱོན་གྱི་ཡོད་རེད། འདི་གས་ལ་ལམ་ལྷོང་ཡོང་བའི་སྨོན་འདུན་དང་ཆབས་ཅིག་ཨ་ནི་དེ་རིང་ང་ཚོ་ཡར་འདུག་ཨོ་སི་ཀྲོ་ལི་ཡ་ནང་ལ་བོད་དོན་ཞུ་གཏུག་དང་འབྲེལ་བའི་གནད་དོན་ཐོག་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ས་ཁུལ་ནང་གི་མཉམ་ལས་ཀྱི་ཆེས་མཐོའི་ལྷན་ཚོགས་དེང་སྐབས་ཚོགས་མ་ཐུབ་པར་གནས་བཞིན་ཡོད་པ་ཚོགས་ཐུབ་པ་ཞིག་ཡོང་རྒྱུར། བལ་ཡུལ་གྱིས་རྒྱ་གར་གྱི་རོགས་རམ་ཡོང་ཐབས་བྱེད་སྲིད་པ་ཞིག་ཡིན་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། ཕྱི་འབྲེལ་མི་སྣའི་གནས་ཚུལ་འབྱུང་ཁུངས་ཁག་གིས་རྒྱ་གར་དང་བལ་ཡུལ། འབྲུག་ཡུལ། བང་ལ་དེཤ། པ་ཀི་སི་ཐན། ཤྲི་ལང་ཀ། དེ་བཞིན་མོ་ཏི་བི་བཅས་རྒྱལ་ཁབ་བདུན་ལས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ས་ཁུལ་ནང་གི་མཉམ་ལས་ཀྱི་ཆེས་མཐོའི་ཚོགས་ཆེན་དེང་སྐབས་ཚོགས་མ་ཐུབ་པར་གནས་བཞིན་ཡོད་པ། ཚོགས་ཐུབ་པ་ཞིག་ཡོང་རྒྱུར་བལ་ཡུལ་གྱིས་རྒྱ་གར་གྱི་རོགས་རམ་ཡོང་ཐབས་བྱེད་སྲིད་པ་ཞིག་ཡིན་པ་བརྗོད་ཡོད་འདུག་དེ་ཡང་གནས་ཚུལ་འབྱུང་ཁུངས་ཁག་གིས་བལ་ཡུལ་གྱི་སྲིད་བློན་ཁེ་ཕི་ཨོ་ལི་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རྣམ་གཉིས་མཇལ་འཕྲད་གྲོས་མོལ་གྱི་སྐབས། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་གང་མགྱོགས་ཚུགས་ཐུབ་པ་ཞིག་ཡོང་རྒྱུའི་གནད་དོན་དེ་ནི། དབུ་ཁྲིད་རྣམ་གཉིས་ཀྱི་གྲོས་མོལ་སྐབས་ཀྱི་གནད་དོན་གལ་ཆེན་ཞིག་ཆགས་ཀྱི་མེད་ན་ཡང་། བལ་ཡུལ་གྱི་སྲིད་བློན་ཨོ་ལི་ཡིས་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཆེས་མཐོའི་ཚོགས་ཆེན་དེ་འདི་ལོའི་ལོ་མཇུག་ཏུ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་པཱད་ནང་ཚོགས་ཐུབ་པ་ཞིག་ཡོང་རྒྱུར་རྒྱ་གར་གྱིས་རྒྱབ་སྐྱོར་གནང་དགོས་པ་ཞིག་ཡིན་པ་སྐུ་ཞབས་ཨོ་ལི་ཡིས་རྒྱ་གར་གྱི་སྲིད་བློན་མཆོག་ལ་ཞུ་སྲིད་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་རྒྱ་གར་གཞུང་གི་འབྲེལ་ཡོད་ལས་སྣེ་ཁག་གིས་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་ཆེན་དུས་ཐོག་ཏུ་ཚོགས་མ་ཐུབ་པར་གནས་བཞིན་ཡོད་པ། པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་པཱད་ནང་ཚོགས་ཐུབ་པ་ཞིག་ཡོང་རྒྱུར་རྒྱ་གར་གྱིས་རྒྱབ་སྐྱོར་བྱེད་དགོས་པ་ཞིག་ཡོང་ཐབས། བལ་ཡུལ་དང་ཤྲི་ལང་ཀ། དེ་བཞིན་མོ་ཏི་བི་ལྟ་བུའི་རྒྱལ་ཁབ་ཁག་གིས་བྱེད་ཀྱི་ཡོད་པ་ང་ཚོས་ཤེས་རྟོགས་ཡོད་པ་ཞིག་རེད། ཡིན་ན་ཡང་ད་ལྟའི་ཆར་ཚོགས་ཆེན་དེ་མགྱོགས་མྱུར་འཚོགས་དགོས་པའི་གཞུང་འབྲེལ་གྱི་བསམ་འཆར་འདོན་མཁན་གང་ཡང་བྱུང་མེད་པའི་འགྲེལ་བརྗོད་གནང་གི་ཡོད་འདུག་ཡིན་ན་ཡང་གནས་ཚུལ་འབྱུང་ཁུངས་ཁག་གིས་ཚོགས་འདུ་འདི་འཚོགས་རྒྱུར་རྒྱ་གར་གྱིས་རྒྱབ་སྐྱོར་མ་བྱས་པ་ཡིན་ན། ཚོགས་འདུ་འཚོགས་ཐུབ་ཡ་མེད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ཅིང་། བལ་ཡུལ་ནི་དེང་སྐབས་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་གཙོ་འཛིན་བྱེད་རིང་དེར་གནས་བཞིན་ཡོད་པར་བརྟེན། འགོ་ཁྲིད་ཀྱི་ལས་འགན་དེ་བཞིན་བལ་ཡུལ་གྱིས་པ་ཀི་སི་ཐན་ལ་རྩིས་སྤྲོད་བྱེད་འདོད་ཆེན་པོ་ཞིག་ཡོད་པ། མིང་འདོན་བྱེད་འདོད་མེད་པའི་ཕྱི་འབྲེལ་མི་སྣའི་མཐོ་རིམ་འགོ་ཁྲིད་ཞིག་གིས་བརྗོད་ཡོད་འདུག་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཆེས་མཐོའི་ཚོགས་ཆེན་ཐེངས་19པ་དེ་བཞིན་རྩ་བའི་བྱས་ན་སྤྱི་ལོ་2016ལོར་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་པཱད་ནང་འཚོགས་རྒྱུའི་དུས་ཚོད་གཏན་འཁེལ་བྱས་ཡོད་ཀྱང་། ཚོགས་ཆེན་འཚོགས་རྒྱུར་སྐབས་དེར་ཚོགས་འཐུས་རྒྱལ་ཁབ་རྒྱ་གར་གྱིས་རྒྱབ་སྐྱོར་མ་བྱས་པར་ཚོགས་འདུ་འཚོགས་རྒྱུར་བཀག་སྡོམ་གྱི་ལས་འགུལ་སྤེལ་ནས་ཚོགས་འདུ་དེ་བཞིན་འཚོགས་མ་ཐུབ་པར་ད་དུང་ཡང་གནས་བཞིན་ཡོད་པ་རེད། རྒྱ་གར་གྱིས་དེ་ལྟར་བྱེད་དགོས་དོན་དེ་ནི་རྒྱ་གར་གྱི་དམག་མིའི་དམག་ཁང་ཨ་རུ་ཐོག་འཇིགས་སྐུལ་རིང་ལུགས་པས་རྒོལ་རྡུང་བྱས་ནས་དམག་མི་19ཙམ་བསད་པར་བརྟེན་ནས་ཆེས་མཐོའི་ཚོགས་འདུ་འདི་འཚོགས་རྒྱུར་རྒྱ་གར་གྱིས་བཀག་སྡོམ་བྱས་ཡོད་པ་རེད། ཡང་བལ་ཡུལ་གྱི་གནས་ཚུལ་འབྱུང་ཁུངས་ཤིག་གིས་སྐུ་ཞབས་ཨོ་ལིས་བལ་ཡུལ་གྱི་སྲིད་བློན་ལ་འོས་འདེམས་བྱུང་བའི་རྗེས་ཀྱི་ཕྱི་རྒྱལ་གྱི་དཔོན་རིགས་མཇལ་འཕྲད་དུ་ཕེབས་མཁན་ཨང་དང་པོ་དེ་ནི་པ་ཀི་སི་ཐན་གྱི་སྲིད་བློན་ཤ་ཧིད་ཨ་པ་སི་ཡིན་པ་དང་། སྲིད་བློན་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་སྐབས་པ་ཀི་སི་ཐན་གྱི་སྲིད་བློན་གྱིས་བལ་ཡུལ་ལ་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཆེས་མཐོའི་ཚོགས་ཆེན་དེ་བཞིན་པ་ཀི་སི་ཐན་གྱི་ནང་གང་མགྱོགས་འཚོགས་རྒྱུར་པ་ཀི་སི་ཐན་གྱིས་མགྲོན་བདག་བྱེད་འདོད་ཡོད་པར་བལ་ཡུལ་གྱིས་རྒྱབ་སྐྱོར་གནང་དགོས་པ་ཡིན་པའི་འབོད་སྐུལ་ཞུས་ཡོད་པའི་འགྲེལ་བརྗོད་བྱས་འདུག་པ་ཀི་སི་ཐན་གྱི་སྲིད་བློན་ཨ་བྷ་སི་ཡིས་བལ་ཡུལ་གྱི་སྲིད་བློན་ཨོ་ལི་དང་ཉེ་དུས་མཇལ་འཕྲད་གནང་པའི་རྗེས། སྲིད་བློན་ཨོ་ལི་ཡིས་ཆབ་སྲིད་ཀྱི་ཐབས་ཇུས་གྲོས་ཡུལ་ཞིག་གིས་བརྗོད་པའི་ གནས་ཚུལ་གསར་འགྱུར་ལས་ཁང་ཁག་གིས་ལུང་འདྲེན་བྱས་པར་གཞིགས་ན། སྲིད་བློན་རྣམ་གཉིས་ཀྱིས་ཚོགས་ཆེན་དེ་བཞིན་གང་མགྱོགས་སྐོང་ཚོགས་ཐུབ་པ་ཞིག་ཡོང་རྒྱུའི་གལ་ཆེའི་རང་བཞིན་གྱི་ཐུན་མོང་གི་གཟིགས་ཚུལ་གསུང་རེས་གནང་ནས། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འདུའི་ནང་ཁུངས་སུ་ཡོད་པའི་མི་མཐུན་པའི་གནས་ཚུལ་ཁག་གྲོས་མོལ་བྱས་པ་བརྒྱུད་པའི་ཐོག་ནས་ཐག་གཅོད་བྱེད་དགོས་པ་ཞིག་ཡིན་པའི་ནན་བརྗོད་ཀྱང་གནང་ཡོད་རེད་ཅེས་བརྗོད་ཡོད་འདུག་རྒྱ་གར་གྱི་ངོས་ནས་བརྗོད་ན། ཚོགས་ཆེན་དེ་བཞིན་རྒྱ་ནག་ལྟ་བུའི་གནོན་ཤུགས་ལ་བརྟེན་ནས་གང་མགྱོགས་ཚོགས་ཐུབ་པ་ཞིག་མི་ཡོང་བ་ཡོང་རྒྱུར་ཉེན་གཟབ་བྱེད་དགོས་ཀྱི་ཡོད་པ་དང་། རྒྱ་ནག་གིས་ཚོགས་ཆེན་དེ་མགྱོགས་མྱུར་ཚོགས་ཐུབ་པ་ཞིག་ཡོང་རྒྱུའི་ཐད་དོ་སྣང་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རེད། ཡང་གཞུང་འབྲེལ་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་ཆེན་དེ་བཞིན་མགྱོགས་མྱུར་འཚོགས་དགོས་རྒྱུའི་གཞུང་འབྲེལ་གྱི་གྲོས་འཆར་རམ་བསམ་འཆར་གང་ཡང་ད་ལྟའི་ཆར་འདོན་མཁན་བྱུང་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡའི་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་གྱི་ཁྲིམས་ཁང་ཞིག་གིས་པ་ཀི་སི་ཐན་དབུས་གཞུང་དང་ཞིང་ཆེན་གྱི་ས་གནས་སྲིད་གཞུང་གིས་ཧ་ཧྥི་ཛ་སའེ་ཟེར་བའི་ཁ་ཆེའི་ཆོས་དཔོན་གྱི་འགོ་ཁྲིད་ཞིག་གིས་ཇ་མ་ཏ་ཨུ་ད་ཝ་ཐེབས་རྩ་ཁང་དེ་རྒྱལ་ཡོངས་ཀྱི་ནང་ལ་རོགས་རམ་ལས་དོན་བྱེད་མི་ཆོག་པའི་བཀག་འགོག་བྱས་དགོས་དོན་ཇི་ཡིན་གྱི་གསལ་བཤད་ཀྱི་སྙན་ཞུ་ཞིག་འབུལ་ལམ་ཞུ་དགོས་ལུགས་གསུངས་ཡོད་པ་རེད། ཧ་ཧྥི་ཛ་སའེ་ནི་ཨ་མི་རི་ཀས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་གྱིས་གསལ་བསྒྲགས་གནང་ཡོད་པ་དང་། སའེ་གི་ཐེབས་རྩ་ཁང་ཇ་མ་ཏ་ཨུ་ད་ཝ་དང་དེའི་ཡན་ལག་ཧྥ་ལ་ཡི་ཨིན་སའེ་ཐེབས་རྩ་ཁང་དེ་དག་ཨ་མི་རི་ཀ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ལ་ངོས་འཛིན་གྱིས་གསལ་བསྒྲགས་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་ལ་ཧོར་གྱི་གྲོང་ཁྱེར་གྱི་ཆེས་མཐོའི་ཁྲིམས་ཁང་གིས་ཧ་ཧྥི་ཛ་སའེ་གི་གཞུང་གཉེར་སྙན་ཞུ་དེ་ལ་གཞིར་འཛིན་པའི་ཐོག་ནས་པ་ཀི་སི་ཐན་གཞུང་དང་ཞིང་ཆེན་གྱི་སྲིད་གཞུང་ལ་གནད་དོན་འདིའི་སྐོར་ལ་ཕྱི་ཟླ་4པའི་ཚེས་27གྱི་གོང་དུ་གསལ་བཤད་དགོས་པའི་བཀའ་ཁྱབ་གནང་ཡོད་པ་རེད། ཧ་ཧྥི་ཛ་སའེ་གིས་པ་ཀི་སི་ཐན་གཞུང་གིས་ཨ་མི་རི་ཀ་དང་རྒྱ་གར་གྱི་གནོན་ཤུགས་འོག་ལ་ཁོང་གི་ཐེབས་རྩ་ཁང་འདིའི་ཐོག་ལ་དམ་དྲག་བྱས་པ་འདི་ནི་ཁྲིམས་འགལ་ཡིན་པ་དང་། རྩ་ཁྲིམས་དང་ཕྱོགས་འགལ་ཡང་རེད་ཅེས་བརྗོད་ཀྱི་ཡོད་པ་རེད། པ་ཀི་སི་ཐན་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་ལམ་སྟོན་བཀའ་ཁྱབ་ཞིག་གནང་བ་དེའི་ནང་ལ་པ་ཀི་སི་ཐན་གཞུང་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཇིགས་སྐུལ་རིང་ལུགས་ཀྱི་དོགས་གཞིའི་ལྟ་སྲུང་གི་ཐོ་གཞུང་གི་ནང་ཡོད་པའི་མི་སྒེར་པ་དང་སྒྲིག་འཛུགས་ཁག་གིས་མ་དངུལ་བསྡུ་ལེན་བྱེད་མི་ཆོག་པ་མ་ཟད། སྲིད་དོན་དང་ཆོས་ཕྱོགས་ཀྱི་ལས་དོན་སྤེལ་མི་ཆོག་པའི་དམ་དྲག་ཡང་བཀོད་འདོམས་བྱས་ཡོད་པ་རེད། དེ་བཞིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སྙན་གྲགས་ཆེ་བའི་དངོས་ཁམས་རིག་པའི་ཚན་རིག་པ་སི་ཊི་ཕིན་ཧོབ་ཀིན་དམ་པ་འདིའི་སྐུ་ཕུང་ཁ་སང་རེས་གཟའ་སྤེན་པའི་ཉིན་དབྱིན་ཇིའི་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཁང་ནང་གི་ཡེ་ཤུ་ལྷ་ཁང་ཞིག་ལ་གདན་འདྲེན་ཞུས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་བཀྲ་ཤིས་དབང་ཕྱུག་ལགས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། འཛམ་གླིང་སྟེང་ཡོངས་གྲགས་དང་སྙན་གྲགས་ཆེ་བའི་དངོས་ཁམས་རིག་པའི་ཚན་རིག་པ་སི་ཊི་ཕིན་ཧོ་ཀིན་དམ་པ་དེའི་སྐུ་ཕུང་ཁ་སང་རེས་གཟའ་སྤེན་པའི་ཉིན་མོ་དབྱིན་ཇིའི་ཀེམ་བྷྲིཇ་གཙུག་ལག་ཁང་ནང་ཡེ་ཤུའི་ལྷ་ཁང་ཞིག་ལ་གདན་འདྲེན་ཞུས་ཡོད་པ་དང་། དེ་སྐབས་མི་མང་དང་སློབ་ཕྲུག་3000ཙམ་གྱིས་གུས་བརྩི་དང་བསྔོ་བ་སྨོན་ལམ་གྱི་ཆེད་དུ་ཁུལ་འདིར་ཕེབས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་མང་པོའི་ནང་ཐོན་འདུག། ཁོང་ལ་མཐའ་མའི་གུས་བརྩི་ཞུ་བར་བཅར་མཁན་གྱི་གྲས་ལ་མི་སྣ་གྲགས་ཅན་ཡང་ཁག་ཅིག་ཕེབས་ཡོད་པ། དཔེར་ན་རྒྱུ་སྐར་གྱི་ཐད་ལ་མཁས་པའི་ཚན་རིག་པ་རོ་ཡལ་མར་ཊིན་རིས་དང་། དེ་བཞིན་ཨ་རིའི་གློག་བརྙན་འཁྲབ་སྟོན་པ་ཨི་ཌི་རེད་མ་ཡིན་ལ་སོགས་པ་ཕེབས་འདུག། གློག་བརྙན་འཁྲབ་སྟོན་པ་ཨི་ཌི་རེད་མ་ཡིན་མཆོག་ནི་དེ་སྔ་ཕྱི་ལོ་2014ནང་སི་ཊི་ཕིན་ཧོ་ཀིན་དམ་པ་དེའི་མི་ཚེའི་སྐོར་དངོས་སུ་བྱུང་བའི་ལོ་རྒྱུས་ལ་གཞིར་བཞག་པའི་ཧོ་ལི་ཝུད་ཀྱི་གློག་བརྙན་The Theory of Everything་ཞེས་པ་དེ་འཁྲབ་མཁན་གྱི་མི་སྣ་དེ་ཡིན་པ་དང་། མཛད་སྒོའི་སྐབས་ཡེ་ཤུའི་དཔེ་དེབ་ཀློག་གནང་ཡོད་པ་དང་། དེ་བཞིན་ཚན་རིག་པ་རོ་ཡལ་མར་ཊིན་རིས་མཆོག་ནས་ཀྱང་དམ་པ་དེའི་མི་ཚེའི་བྱ་བྱེད་རྣམས་རྗེས་དྲན་གྱི་ཆེད་སྙན་རྩོམ་ཞིག་ཀློག་གནང་ཡོད་པའི་གནས་ཚུལ་ཐོན་འདུག། དམ་པ་དེ་བཞིན་དགུང་གྲངས་76བར་བཞུགས་ཡོད་སྟབས། མཛད་སྒོའི་སྐབས་ཡེ་ཤུའི་ལྷ་ཁང་དེའི་དྲིལ་བུ་ཐེངས་76བསྒྲགས་ཡོད་པ་རེད། སི་ཊི་ཕིན་ཧོ་ཀིན་དམ་པ་དེ་ནི་མི་ཚེ་ཕལ་ཆེ་བ་རྩའི་ན་ཚ་ཞིག་གི་དབང་གིས་ལུས་པོའི་ཆ་ཤས་རྣམས་འགུལ་སྐྱོད་རྒྱག་ཡ་མེད་པར་གྱུར་ཏེ། རྒྱུན་དུ་ནས་གློག་ཀླད་ཀྱིས་གྲུབ་པའི་རྐུབ་སྟེགས་ཤིག་གི་སྟེང་བཞུགས་ཏེ་ཕྱག་ལས་གནང་གི་ཡོད་པ་རེད། ཁོང་གི་མི་ཚེའི་ནང་དངོས་ཁམས་རིག་པའི་གཞུང་གི་ཐད་ལ་བྱ་བྱེད་ཧ་ལས་པའི་ཆེན་པོ་གནང་ཡོད་པའི་སྐོར། ང་ཚོས་ཨ་རིའི་མངའ་སྡེ་ཨའི་ཝ་ནང་རྡུལ་ཕྲན་གྱི་ཐད་ལ་འབུམ་རམས་པ་གནང་མུས་ཡིན་པ་བསྟན་འཛིན་རབ་དགའ་ལགས་སུ་དེ་སྔ་བཀའ་འདྲི་ཞུས་པར་ཁོང་གིས་གསུངས་གསལ། ད་ད་ལྟ་དམིགས་བསལ་གྱི་དུས་རབས་20པའི་ནང་གི་ད་དངོས་ཁམས་རིག་པའི་ཚན་རིག་པ་མང་པོ་བྱུང་པ་ནང་ནས་ཨ་ནི་ད་མི་ཕལ་ཆེར་མི་དཀྱུས་མའི་ཧ་གོ་ཡ་ཅིག་ད་ཨ་ནི་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ད་སི་ཊི་ཕིན་ཧོ་ཀིན་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་ད་ཕྱག་ལས་གནང་ཡ་གཙོ་བོ་ད་ད་ལྟ་ང་ཚོའི་གི་སྐར་ཚོགས་དང་དམིགས་བསལ་གྱི་སྐར་མ་ཁ་ཤས་ཀྱི་ཨ་ནི་ད་རང་བཞིན་དང་གནས་ལུགས་ཐོག་ལ་ཨ་ནི་ཁོ་རང་གིས་ཤུགས་ཆེན་པོ་གསུངས་ཡོད་རེད། ཨ་ནི་དེ་ཡང་དམིགས་སུ་བཀར་ནས་ད་ལྟ་སྐར་མ་རིགས་ཁ་ཤས་ཅིག་ཡོད་རེད། གལ་སྲིད་སྐར་མ་དེ་གི་ལྗིད་ཚད་དེ་ད་ཉི་མ་ལས་ ཧ་ལས་པ་ཆེ་དེ་འདྲའི་ལྗིད་ཚད་ཡོད་མཁན་སྐར་མ་ཅིག་ཡིན་པ་ཡིན་ན། ཨ་ནི་རང་བཞིན་གྱིས་ཁོ་རང་ནང་གི་ད་སྐར་མ་འདི་གནས་ཐུབ་མཁན་གྱི་རྫས་ད་ལྟ་ཧི་ལི་ཡམ་དང་ཧའི་ཌྲོ་ཇན་ལ་ཟད་འགྲོ་དུས། ཨ་ནི་ཁོ་རང་གི་ལྗིད་ཚད་ཀྱི་འོག་ལ་ཨ་ནི་གྷ་རེ་ཝི་ཊི་གི་གནོན་ཤུགས་ཀྱིས་མར་རྡེབ་བྱས། ཨ་ནི་སྐར་མའི་གི་ལྗིད་ཚད་ཆ་ཚང་དེ་ཨ་ནི་དེ་འདྲའི་བོངས་ཚད་ཆུང་ཆུང་ཅིག་ཨ་ནི་རྩེ་གཅིག་ཏུ་མར་བསྡུས་ཡོང་དུས། ཨ་ནི་ད་ནམ་རྒྱུན་བྷི་ལེག་ཧོལ་ཞུས་ན་རེད། ལྦུ་བ་ནག་པོའི་སྐར་མ་ཞུས་ན་དེ་འདྲའི་འདྲ་བོ་ཅིག་སྐྱེ་ཡོང་གི་ཡོད་རེད། ལགས། ཨ་ནི་ད་དེ་འདྲའི་གི་སྐར་མ་གི་ཨ་ནི་ཁྱད་ཆོས་ག་འདྲ་རེད་འདུག་ཨ་ནི་དམིགས་སུ་བཀར་ནས་སྐར་མ་དེ་འདྲའི་གི་དབུས་ལ་ཨ་ནི་ནམ་མཁའ་དང་དུས་ཀྱི་གནས་སྟངས་ག་འདྲ་རེད་འདུག་རྣམ་གཞག་དེ་ཚོ་ཨ་ནི་སི་ཊི་ཕིན་ཧོ་ཀིང་དང་ཨ་ནི་ཁོ་རང་མཉམ་དུ་ད་ལྟ་ཡང་དབྱིན་ཡུལ་གྱི་ད་ལྟ་མཁས་པ་ད་ལྟ་ཨང་རྩིས་རིག་པ་ད་ལྟ་རོ་ཇར་པེན་རོས་ཁོ་རང་ཚོ་གི་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། སི་ཊི་ཕིན་ཧོ་ཀིང་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཚན་རིག་པའི་སྤྱི་ཚོགས་ནང་ལ་ཁོ་རང་གྲགས་ཅན་ཡིན་པ་བྱས། ཞོར་ལ་ཨ་ནི་ད་ལྟ་ནམ་རྒྱུན་དུ་ནས་མི་དཀྱུས་མའི་གི་ཨ་ནི་ད་ཚན་རིག་གི་གོ་རྟོགས་རེད། ཨ་ནི་ལྷག་པར་དུ་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ཆུང་དུས་སློབ་གྲྭ་ལ་འགྲོ་དུས་ཨ་ནི་ཁོ་རང་གི་དེབ་དེ་འདྲ་མང་པོ་ཀློག་མྱོང་ཡོད། ལགས། ཨ་ནི་དེ་ཡིན་ཙང་ངའི་གཡས་གཡོན་ལ་ཡིན་པ་ཡིན་ན་ན་གཞོན་ད་ཚན་རིག་སློབ་སྦྱོང་བྱེད་མཁན་སློབ་ཕྲུག་དེ་ཚོ་ལ་ཡང་ཚན་རིག་སྦྱང་དགོས་འདུག་བསམ་པའི་འབད་བརྩོན་འདྲ་བོ་ཅིག་དང་ལྷག་བསམ་སྐྱེ་ཡས་ཀྱི་ཆེད་དུ་ཁོ་རང་གི་ཕྱག་ལས་མང་པོ་གནང་ཡོད་རེད། དཔེ་དེབ་དེ་ཚོ་བཀོད་ནས། དེ་ཡིན་ཙང་ད་ཕངས་པའི་གི་སེམས་སྐྱོ་བའི་ཨ་ནི་དེ་འདྲའི་གནས་ཚུལ་ཅིག་ད་ཏན་ཏན་བྱུང་ཡོད་རེད། ཚན་རིག་གི་སྤྱི་ཚོགས་ནང་ལ་ཡིན་ན་རེད། ཨ་ནི་སྤྱིར་བཏང་གི་ཚན་རིག་ལ་འདོད་པ་ཡོད་མཁན་གྱི་ཨ་ནི་མི་དཀྱུས་མ་དེ་ཚོའི་སྤྱི་ཚོགས་ནང་ལ་ཡིན་ན་ངས་ཕངས་པོ་ཞེ་པོ་བྱུང་ཡོད་རེད་དྲན་གྱི་འདུག་ཁ་སང་མཛད་སྒོའི་སྐབས་ཀེམ་བྷྲིཇ་གྱི་གཙུག་ལག་ཁང་གང་སར་དབྱིན་ཇིའི་རྒྱལ་དར་རྣམས་ཕྱེད་ཀ་ཙམ་མར་ཕབ་ཡོད་པ་རེད། སི་ཊི་ཕིན་ཧོ་ཀིན་དམ་པ་དེ་སྤྱིར་མང་ཚོགས་ཀྱི་ཁྲོད་ཡོངས་གྲགས་ཆེན་པོ་ཞིག་བྱུང་བའི་རྒྱུ་རྐྱེན་གཙོ་བོ་ནི་ཕྱི་ལོ་1988ལོར་ཁོང་ནས་མང་ཚོགས་ནས་གོ་བདེ་བའི་དཔེ་དེབ་A Brief History of Time་ཞེས་པ་དེ་འགྲེམས་སྤེལ་གནང་ཡོད་པ་རེད། ཁོང་གི་སྐུ་ཕུང་དེ་ནི་ཉིན་ཤས་ཀྱི་རྗེས་སུ་མེར་སྲེག་གནང་རྒྱུ་ཡིན་པ་དང་། འཕུར་ཐལ་རྣམས་ཀྱང་ཚན་རིག་པ་གྲགས་ཅན་ཨའི་སིག་ནིའུ་ཊོན་གྱི་འཕུར་ཐལ་དང་ལྷན་དུ་འཇོག་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་མཇུག་ལས་རིམ་གསན་གྱི་རེད། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གི་རྒྱ་གར་ཚན་པའི་ལས་ཁུངས་ནང་ལ་འགན་འཛིན་གཞོན་པའི་ཕྱག་ལས་གནང་མྱོང་བ་ཚེ་དབང་རིག་འཛིན་ལགས་ཀྱིས་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གྲགས་ཆེ་བ་གཉིས་ལ་PhDའམ་ཆེས་མཐོའི་ཉམས་ཞིབ་སློབ་སྦྱོང་གནང་རྒྱུའི་སྙན་ཞུ་ཕུལ་བ་ལྟར། གཙུག་ལག་སློབ་གཉེར་ཁང་གཉིས་ཀས་ཁོང་གི་སྙན་ཞུ་ལ་དང་ལེན་གནང་སྟེ། སློབ་ཁང་དེ་གཉིས་ནང་ལ་འབུམ་རམས་པའམ་PhDགནང་རྒྱུའི་གོ་སྐབས་ཐོབ་འདུག། ད་སློབ་གཉེར་ཁང་གཉིས་ནས་གཅིག་གདམ་དགོས་དུས། ཚེ་དབང་རིག་འཛིན་ལགས་ཀྱིས་ཨ་མི་རི་ཀའི་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནང་ལ་PhDགི་ཉམས་ཞིབ། ད་གང་ལྟར་ཚད་མཐོའི་ཉམས་ཞིབ་སློབ་སྦྱོང་གནང་རྒྱུའི་ཐག་གཅོད་གནང་སྟེ། རིང་མིན་ཟླ་ཤས་རྗེས་སུ་འགོ་འཛུགས་ཀྱི་འཆར་གཞི་ཡོད་ས་རེད། ད་ད་རིང་གི་ལས་རིམ་འདིའི་ནང་ལ་ཚེ་དབང་རིག་འཛིན་ལགས་མཉམ་དུ་ཁོང་སྒེར་གྱི་ཉམས་མྱོང་ལ་གཞིགས་པའི་ཐོག་ནས། རྒྱ་བལ་འབྲུག་གསུམ་དང་། དེ་ག་ནང་བཞིན་བོད་ནས་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་ཆེ་ཁག་ནང་ལ་ཉམས་ཞིབ་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན། སྙན་ཞུ་ཕུལ་སྟངས་ཀྱི་བརྒྱུད་རིམ་དང་། ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་མིན་སོགས་ཀྱི་ཐད་ལ་བཀའ་མོལ་ཞུ་གི། ཚེ་དབང་རིག་འཛིན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཉམས་ཞིབ་སློབ་སྦྱོང་དེ་ག་དུས་འགོ་བཙུགས་རེད་པས། ད་དངོས་གཞི་དེ་ག་དུས་འགོ་བཙུགས་རེད། སྤྱི་ཟླ་9པ་ནས་འགོ་བཙུགས་རེད་པ། ཨ་མི་རི་ཀའི་ནང་གི་གཙུག་ལག་སློབ་ཁང་མང་ཆེ་བ་ནང་ལ་PhDགི་ཉམས་ཞིབ་སློབ་སྦྱོང་དེ་ལོ་བཞི་ལྔ་དེ་འདྲའི་འགོར་གྱི་ཡོད་ས་རེད། ཁྱོད་རང་གི་ཉམས་ཞིབ་སློབ་སྦྱོང་དེ་ལོ་ག་ཚོད་འགོར་རེད་ཀྱི་ཚོད་དཔག་བྱེད་ཀྱི་ཡོད་པས། ད་ཅིག་ད་ག་ཞུ་ར་ཆ་སྙོམས་འདྲ་བོ་ཞུས་པ་ཡིན་ན། ཡིན་ཡང་ད་ཚད་དེ་ལོ་ལྔ་རེད་པ། ཚད་དེ་ལོ་ལྔ་རེད། དེ་ལས་ད་ཆ་སྙོམས་མི་མང་པོ་གི་དེ་འདྲའི་ཉམས་མྱོང་དེ་འདྲར་བལྟས་པ་ཡིན་ན་ལོ་བདུན་དེ་འདྲའི་འགོར་གྱི་འདུག་ཨང་། ད་རབ་བྱུང་ན་ལོ་ལྔའི་ནང་ཚར་དགོས་རེད་པ། ད་ང་རའི་ཅིག་ག་རེ་ཟེར་དགོས་རེད། འདོད་པ་ར་དེ་ད་ལོ་ལྔའི་ནང་ཚར་ཡག་གི་འབད་བརྩོན་བྱེད་ཡག་དེ་ཡིན། གལ་ཆེ་ཤོས་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཉམས་ཞིབ་སློབ་སྦྱོང་དེ་སློབ་ཚན་བྱེ་བྲག་པ་ག་རེ་ཐོག་ལ་གནང་མ་གནང་དེ་ཆགས་ཀྱི་ཡོད་རེད། སློབ་ཚན་བྱེ་བྲག་པ་ག་རེ་ཐད་ལ་ཉམས་ཞིབ་སློབ་སྦྱོང་གནང་ཡག་གི་འཆར་གཞི་ཡོད་རེད། ནི་རེད། ད་ད་ལྟ་ཀོ་ལོམ་པི་ཡ་གི་གཙུག་ལག་སློབ་གཉེར་ཁང་དེ་ཡིན་པ་ཡིན་ན། ད་ཨ་རི་ནང་ལོགས་ནས་ད་10ནང་ལོགས་གཅིག་རེད་འདུག་ཨང་། ད་ག་ནང་བཞིན་འཛམ་བུ་གླིང་གི་གཙུག་ལག་སློབ་གཉེར་ཁང་ཚང་མའི་ནང་ལོགས་ནས་ཡག་ཤོས་10ནང་ལ་གཅིག་རེད་འདུག་ཨང་། ད་དེའི་ནང་ལོགས་ལ་ང་རའི་སྦྱང་གཞི་གཙོ་བོ་དེ་འདི་ཡིན་ལ། ག་ཞུ་དགོས་རེད། Social Policy་ཟེར་ཡ་ཡོད་རེད་པ། སྤྱི་ཚོགས་ཀྱི་སྲིད་ཇུས་ཀྱི་རིགས་ཡོད་མ་རེད་པས། སྤྱི་ཚོགས་སྲིད་ཇུས་འདིང་ཡ། རྒྱལ་ཁབ་ཅིག་ཡིན་པ་ཡིན་ན་རྒྱལ་ཁབ་དེའི་ནང་ལོགས་ལ་ཡ་བདེ་སྡུག་དང་འབྲེལ་བའི་སྲིད་ཇུས་འདིང་ཡ་འདི་བྱས། ད་ངས་ཅིག་ག་ཞུ་དགོས་རེད། ད་རྒྱ་ཆེན་པོ་ནས་བཤད་ན་ངས་འདི་རེད་ལ། Social Policy and Administration་ཟེར་ཏེ། ད་སྤྱི་ཚོགས་ཀྱི་སྲིད་ཇུས་དང་ནི་ཅིག་འཛིན་སྐྱོང་བྱས་ཡོད་རེད་པ། འདིའི་ཐོག་ལ་ཡ་སློབ་སྦྱོང་བྱས་ཡིན། ཨ་མི་རི་ཀའི་ནང་ནས་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་མཐོ་རིམ་ཉམས་ཞིབ་སློབ་སྦྱོང་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་ཅིག་ད་ཡང་དེ་འདི་འདྲའི་ཅིག་གོ་སྐབས་རག་ཡ་དཀའ་ལས་ཁག་པོ་ཡོད་རེད། རྒྱ་གར་བལ་ཡུལ་འབྲུག་ཨ་ནི་དེ་ག་ནང་བཞིན་བོད་དོ་བ་ནས་རྒྱལ་ཁབ་གཞན་པའི་ནང་ནས་སྙན་ཞུ་ཕུལ་བ་ཡིན་ན་དེ་བས་དཀའ་ལས་ཁག་ཡོད་ཀྱི་རེད། ཁྱོད་རང་གིས་ཨ་རི་གཙུག་ལག་སློབ་ཁང་གཉིས་ཀྱི་ནང་ལ་སྙན་ཞུ་ཕུལ་བ་དེ་ལ་དང་ལེན་གནང་ཡོད་རེད། འདི་ག་འདྲ་བྱས་ནས་བྱུང་རེད་པས། ཅིག་གྲ་སྒྲིག་འདྲ་བོ་ཅིག་ག་རེ་བྱས་ཡིན་པས། གཙོ་བོ་ག་ ག་ཞུ་དགོས་རེད། ད་འདི་བསམ་བློ་རྒྱ་ཆེ་ས་རྒྱ་ཆེན་པོ་ཅིག་ནས་བཏང་པ་ཡིན་ན་རེད་བ་ལ། ད་ང་རང་གང་ཟག་གི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ང་རང་གང་ཟག་ནས་ཡིན་ན་བྱམས་སྐྱོང་འདི་འདྲས་རང་གི་རྒྱུ་མཚན་ལ་བརྟེན་ནས་བྱུང་རྒྱུ་རེད་འདུག་ཨང་། ད་རྒྱ་ཆེན་པོ་ནས་བསམ་བློ་བཏང་པ་ཡིན་ན། ད་དེ་ནས་མར་བྱེ་བྲག་མར་ཆུང་ཆུང་ལ་བསམ་བློ་ཆུང་བཏང་པ་ཡིན་ན་ད་ཅིག་ག་ཞུ་དགོས་རེད། ང་རང་ཡིན་ན། ཅིག་སློབ་གྲྭ་འདི་འདྲའི་ནང་ལ་ཚུད་ཡ་ད་ཨ་རི་ནང་ལོགས་ལ་ཡིན་ན་ཧ་ཅང་གི་དཀའ་ལས་ཁག་པོ་རེད་བ། ཕྱི་ལོགས་ལ་ཡིན་ན་དེ་བས་ཀྱང་ད་དཀའ་ལས་ཁག་རུ་འདུག་རེད་བ། ད་ཡིན་ནའི་ང་རང་གང་ཟག་ལ་ག་རེ་ཡོད་ཞུས་པ་ཡིན་ན་འདི་འདྲའི་བྱེད་ཡག་གི་འདོད་པ་ཟེར་ནས་མི་འདུག་ད་ཅིག་འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། དེ་རྒྱུ་མཚན་གཙོ་བོ་དེ་འདི་རེད་བསམ་གྱི་འདུག་འདི་མ་ཡིན་པའི་ཅིག་ག་ཁྱད་དུ་འཕགས་པ་དང་དེ་འདྲའི་ད་རྩ་བ་ནས་ང་རང་ཡིན་བསམ་གྱི་མི་འདུག་ལ་རེད་མ་རེད་ལ་ཡིན་བསམ་གྱི་མི་འདུག་ད་ཡིན། ད་དེ་འདྲས་ཅིག་གོ་སྐབས་ཅིག་རག་པ་རེད་བ། ད་ད་ག་ནང་བཞིན་ངས་བོད་ཕྲུག་ག་འདྲས་ཡིན་པ་ཡིན་ནའི་ད་ཅིག་གི་སོ་སོ་ལ་ཅིག་ག་ཞུ་དགོས་རེད། འདི་འདྲས་ཀྱི་འདུན་པ་ཅིག་ཡོད་པ་བྱས། འདུན་པ་འདིའི་ཐོག་ལ་ཡང་ད་འཆར་འགོད་བྱེད་སྟངས་བཟོ་དགོས་རེད་བ་ལ། ད་སོ་སོ་འཆར་གཞི་སྒྲིག་དགོས་ཀྱི་ཡོད་རེད་བ་ལ། ག་རེ་བྱས་ནས་འཆར་འགོད་འདི་ཅིག་གི་མ་ནོར་བྱས་ཅིག་སྒྲིག་ཐུབ་པ་ཡིན་ན་ག་རེ་ཡིན་ནའི་ཅིག་གི་སྒྲུབ་ཐུབ་ཡ་ཡོད་པ་འདི་ཧ་ཅང་གི་གསལ་པོ་རེད་བསམ་གྱི་འདུག་ད་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་ཅིག་སྐད་གྲགས་ཆེན་པོ་དེ་ཚོའི་ནང་ལ་སློབ་སྦྱོང་བྱེད་ཀྱི་གང་ལྟར་འདོད་པ་ཡོད་མཁན་མང་པོ་ཡོད་རེད། ད་མང་ང་ཅིག་ལ་གོ་སྐབས་ཐོབ་ཀྱི་ཡོད་མ་རེད། བྱས་ཙང་ཁྱོད་རང་ལ་ཐོབ་པ་སོང་ཙང་གྲ་སྒྲིག་བྱེད་སྟངས་དེ་འདྲས་ལ་ཐུག་གི་ཡོད་པའི་བཟོ་འདྲ་ཞིག་འདུག་དེ་བྱེད་དུས་ཙམ་པ་ལོ་མང་ལོས་འདྲ་བོ་ཅིག་ནས་ཁྱོད་རང་གིས་གྲ་སྒྲིག་བྱས་ཡིན་པས། གྲ་སྒྲིག་ག་རེ་ག་རེ་བྱས་ཡིན་པས། རེད། ད་ཅིག་ག་ཞུ་དགོས་རེད། ངས་གོང་དུ་བཤད་པ་ནང་བཞིན་ད་གཙོ་བོ་འདུན་པ་དེ་ཡོད་པ་ཡིན་ན་རེད་བ་ལ། དེ་མ་རྩ་ལ་བཞག་རེད་བ་ལ། ཐད་ཀར་རང་ད་ངས་གྲ་སྒྲིག་འདི་ཧ་ལམ་ད་ལོ་གཅིག་མ་ཟིན་བྱས་པ་ཡིན་རེད་བ་ལ། དེ་སྔོན་ནས་ད་ང་རས་ཅིག་བསམ་བློ་བང་སྒྲིག་ཡ་འདི་ད་ལོ་ལྔ་ཙམ་གོང་ནས་འདུག་བང་སྒྲིག་ཡིན་པ། ལགས་ལགས། དཔེར་ན་ཆ་བཞག་ན་ང་ཨེ་མོ་རི་ལ་ཡ་ལོ་གཉིས་ཀྱི་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་འདུག་བ་ལ། དེ་དུས་ནས་ང་རས་ཅིག་བསམ་བློ་ག་རེ་ཡོད་ཞུས་ཡིན་ན་ད། ད་དངོས་གནས་ཅིག་སློབ་སྦྱོང་མུ་མཐུད་ནས་ཡག་པོ་ཅིག་བྱེད་དགོས་ཡོད་ན་ཨ་ནི་ད་ག་རེ་ཟེར་དགོས་རེད། འབུམ་རམས་པ་འདི་ད་འདི་ཚད་མཐོ་ཤོས་འདྲ་པོ་ཅིག་རེད་བ། ངས་དེ་དུས་མང་པོ་ཅིག་བལྟས་པ་རེད། ད་PhD བྱེད་ཡ་ལ་འབུམ་རམས་པ་བྱེད་ཡ་ལ་ག་རེ་ག་རེ་ག་རེ་དགོས་འདུག་ཟེར་ནས་མང་པོ་ཅིག་བལྟས་པ་རེད་བ། ད་ད་རེས་གལ་སྲིད་དེ་ཚོ་ཚང་མ་འདི་ག་རེ་ཟེར་དགོས་རེད། དྲ་རྒྱའི་ནང་གསལ་ཐག་ཆོད་ཡོད་རེད་བ། དཔེར་ན་ཆ་བཞག་ན་སོ་སོའི་ད་སོ་སོ་ཅིག་གི་ག་རེ་ཟེར་དགོས་རེད། གཙུག་ལག་རབ་འབྱམས་པ་བྱེད་ཀྱི་ཡིན་ན་མཱ་སི་ཊར་བྱེད་ཀྱི་ཡིན་ན་མཱ་སི་ཊར་བྱེད་སའི་སློབ་དཔོན་དེ་ཚོ་དང་འབྲེལ་བ་ཡག་པོ་ཉར་ཡ། ཅིག་ག་རེ་ཟེར་དགོས་རེད། སྐད་ཆ་ཡག་པོ་འདི་འདྲས་བཤད་ཡ་ཅིག་འདི་འདྲས་བྱས་ནས་ད་དཔེར་ན་ཆ་བཞག་ན་ང་འབུམ་རམས་པ་དེ་ལ་ཡ་ཐོ་རྒྱག་དགོས་དུས་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ད་ཡི་གེ་གསུམ་བཞི་དེ་ཞིག་དགོས་ཀྱི་རེད་བ། མི་འོས་སྦྱོར་དེ་འདྲས་དགོས་ཡོད་དུས་ད་དེ་ཚོ་ལ་ཡ་ངས་ནས་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ལ་ཡ་བསམ་བློ་བཏང་ནས་ཨ་ནི་ཅིག་འདི་འདྲས་ད་ཕལ་ཆེར་ང་གོང་ནས་འདི་འདྲས་བསམ་བློ་འདི་འདྲས་བཏང་བཞག་ཡོད་རེད་བ། ད་དངོས་སུ་གྲ་སྒྲིག་བྱེད་ཡ་འདི། GRE ཟེར་ཡ་དེ་འདྲའི་རེད། ཨང་རྩིས་དང་ཨིན་ཇི་ད་ག་ནང་བཞིན་ཊོ་ཕེལ་ཟེར་ཡ་དེ་འདྲའི་ཡིག་ཚད་མང་པོ་བཏང་དགོས། དེ་ཚོ་ལ་ཡིན་ན་ཡང་དངོས་སུ་ངས་གྲ་སྒྲིག་བྱས་ཡ་དེ་ཧ་ལམ་ལོ་གཅིག་ཙམ་ཞིག་འགོར་སོང་། ད་དེ་འདྲ་བྱེད་དུས་གལ་ཆེ་ཤོས་དེ་འདི་རེད་བཞག་ན་ཡང་སློབ་ཚན་ག་རེ་སྒང་ལ་སྦྱང་གི་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ངོ་ཐག་མ་ཆོད་བར་དུ་ཨ་ནི་ཅིག་འདོད་པ་ཡོད་པ་ཙམ་གྱིས་ཆོག་གི་ཡོང་ས་མ་རེད། ད་སློབ་ཚན་བྱེ་བྲག་པ་ཅིག་ཡག་པོ་ཅིག་རྩད་ཆོད་སོང་ན་རེད་བ། ཨ་ནི་དེའི་སྒང་ལ་ཡང་ཅིག་ཤུགས་འདྲ་བོ་ཞིག་རྒྱབ་ཐུབ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཏག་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 ཡི་གེ་སླེབས་ས་དེ་ཏག་ཏག་སླེབས་ཡ་འགྲོ་འདུག་ཡིག་རྒྱུགས་བཏང་ཡ་དེ་འདྲའི་ཁ་ཤས་ཅིག་ཡོད་རེད་གསུངས་རེད། རྒྱུགས་དེ་ཚོ་ཡག་པོ་ཡོང་ཡ་ལ་ཁོ་ཟླ་བ་ལོ་གཅིག་གྲ་སྒྲིག་བྱེད་དགོས་ཀྱི་རེད་པས། ག་འདྲ་རེད་ཡང་། ད་འདི་འདི་རེད། གུ་ས་ནས་ལ་འདི་ད་དཔེར་ན་ཆ་བཞག་ན་ང་ཕ་གིའི་ཀོ་ལོམ་པི་ཡ་ཡིན་ནའི་རེད། ཝ་ཤིང་ཊོན་ཡུ་ནི་ཝར་སི་ཊི་ཡིན་ནའི་རེད། ད་ང་ཕ་གིར་ཡོང་གི་ཡིན། ཞིབ་འཇུག་བྱེད་ག་ཡོང་གི་ཡིན། ངས་ཡར་ཐོ་སྐྱེལ་གྱི་རེད་བ། ཐོ་སྐྱེལ་དུས་ཁོང་ཚོ་ལ་ཐོ་སྐྱེལ་མཁན་དེ་འདྲས་ད་ཞེ་པོ་མང་པོ་ཡོད་རེད་བ་ལ། དེ་འདྲས་བྱེད་ཀྱི་ཡིན་ན་ངས་དེ་འདྲས། ད་ཁོང་ཚོས་ལོ་ལྔའི་རིང་སྒང་ལ་ཁོང་ཚོས་ངའི་སྒང་ལ་ཡང་དངུལ་དང་དུས་ཚོད་མང་པོ་ཅིག་ངའི་སྒང་བཏང་གི་ཡོད་རེད་བ་ལ། མཐོ་སློབ་ཀྱི་ངོས་ནས། ད་ཨིན་ཇི་སྐད་དང་དེ་མོ་ཟེར་ནས་ཨིན་ཝེ་སི་ཊི་བྱེད་ཀྱི་ཡོད་རེད་བ་ལ། ངའི་ནང་ལོགས་ལ། ཁོང་ཚོས་འདི་བཏང་གི་ཡོད་དུས་ཨིན་ཝེ་སི་ཊི་བྱེད་ས་མ་ནོར་བ་ཞིབ་ཕྲ་ཞིབ་པོ་ཞིག་བལྟས་ནས་བཏང་གི་རེད་བ་ལ། འདི་གདམ་ཡག་ལ་གཞི་གཉིས་འདུག་གདམ་ས་འདི་གཉིས། གཅིག་འདི་རེད་དོ། ཨིན་ཇི་ཐོག་ནས་ཞུས་ན་གཅིག་ཀུ་ཝན་ཊི་ཊེ་ཊིབ་བྱས། གཅིག་ཀུ་ཝ་ལི་ཊེ་ཊིབ། ད་ཀུ་ཝན་ཊི་ཊེ་ཊིབ་དེ་ག་རེ་ལྟ་གི་འདུག་ཞུས་ན་སྤུ་གུ་འདི་ཡིག་ཚད་ཀྱི་བརྒྱ་ཆ་དེ་ཚོ་ག་འདྲས་ལེན་འདུག་ད་ཡིག་ཚད་བརྒྱ་ཆ་དེ་ན་འདི་GRE ཟེར་ཡ་དེ་ཚུད་ཀྱི་རེད། ཨ་ནི་ད་ག་ནང་བཞིན་སོ་སོ་ཅིག་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པའི་བརྒྱ་ཆ་དེ་ཚོ་ཚུད་ཀྱི་རེད། ཨ་ནི་ཊོ་ཕེལ་གྱི་བརྒྱ་ཆ་དེ་ཚོ་ཅིག་ལྟ་གི་རེད་བ་ལ། དེ་ཚོ་སྤུ་གུ་དེ་གྲངས་ཀའི་ཐོག་ནས་སྤུ་གུ་འདི་མི་འདི་ག་འདྲས་བྱོས་མེད་ཅིག་ཁོང་ཚོས་ངོས་ཟིན་གྱི་འདུག་ཨང་ལ། ཨ་ནི་གཉིས་པ་དེ་ཨ་ནི་འདི་རེད། ཅིག་ག་ཞུ་དགོས་རེད། མི་རང་ག་འདྲས་འདུག་ལྟ་ཡ་བྱོས་མ་རེད་པས། དེ་ཁོང་ཚོས་གལ་ཆེན་པོ་ཞེ་པོ་ལྟ་གི། དེ་གཞི་ག་རེ་ལ་བཤད་གི་རེད་ཞུས་པ་ཡིན་ན། འོས་སྦྱོར་གནང་མཁན་དགེ་རྒན་གསུམ་ཅིག་ཡོད་རེད་པ། འོས་སྦྱོར་གསུམ་ཅིག་དགོས་ཀྱི་ཡོད་རེད་པ། རྒྱབ་གཉེར་གྱི་མི་དེ་ཚོའི་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་འདུག་ང་དཔེར་ན་ཆ་བཞག་ན་ངའི་རྒྱབ་གཉེར་ཚོགས་རེད། སློབ་དཔོན་གཉིས་དང་ཨ་ནི་ངའི་ད་ག་རེ་ཟེར། ང་ཕྱག་ལས་གནང་དུས་ངའི་ཅིག་འདི་ཡོད་རེད་པ། ད་གཙོ་བདག་ཟིན་ཐོ་ཡོད་རེད་པ། ཁོ་རང་གིས་གནང་བ་རེད། ད་ཁོ་ཚོས་འདིའི་ནང་ལོགས་འདུག་སེ་བྲིས་ཀྱི་རེད་པ། ངས་མི་འདི་མཉམ་དུ་ལོ་གཉིས་འདུག་སེ་ལས་ཀ་བྱས་པ་ཡིན། ངས་མི་འདི་ལ་ལོ་གཉིས་བསླབས་པ་ཡིན། དེའི་བརྒྱུད་རིམ་ནང་ལ་ངས་མི་འདི་འདི་འདྲས་འདི་འདྲས་འདི་འདྲས་ཞིག་ཡོད་ས་རེད་ཟེར་ཁོ་ཚོས་བྲིས་ཀྱི་རེད་པ། དེ་ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་ང་ཚོས་ཧ་གོ་གི་ཡོད་མ་རེད། ང་ཡིན་ན་ངས་ཧ་གོ་གི་མ་རེད། ཁོ་ཚོས་ཐད་ཀར་ཕ་གིའི་གཙུག་ལག་སློབ་གཉེར་ཁང་བཏང་གི་རེད་པ། བྱས། ཨ་ནི་དེ་ནས་གཅིག་འདི་སོ་སོས་སོ་སོའི་སྐོར་ལ་སྒྲུང་ཞིག་བྲིས་དགོས་ཀྱི་རེད་ད། སོ་སོའི་ག་རེ་ཟེར་དགོས་རེད། ལོ་རྒྱུས་ཟེར་ནའི་མི་འདུག་སོ་སོའི་ཞིབ་འཇུག་བྱེད་ཡག་གི་བརྗོད་གཞི་དེ་ག་རེ། བརྗོད་གཞི་འདི་ཅིག་སྒང་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བརྗོད་མ་རེད་པས། དེ་གཉིས་གཙོ་བོ་དེ་གཉིས་གཉིས་ལ་བལྟས་ནས་ཨ་ནི་ཁོང་ཚོས་མི་དེ་ག་འདྲས་བྱུང་མིན་ངོས་འཛིན་བྱེད་ཀྱི་རེད་བ། ཡིག་ཚད་དེ་ཚོ་བརྒྱ་ཆ་ག་འདྲས་གྲ་སྒྲིག་ག་གམ་བྱེད་དགོས་རེད་ཟེར་ཡ་ཞིག་ཡོད་རེད་བ། འདི་ཨང་རྩིས་དང་དེ་ཚོ་ཡིན་ན། ད་འདི་གང་ཟག་ལ་རག་ལས་ཀྱི་རེད་བསམ་གྱི་འདུག་ག་རེ་རེད་ཞུས་ཡིན་ན། ད་GRE་ཟེར་ཡ་འདི་ང་རང་གང་ཟག་འདྲ་བོ་ཆ་བཞག་པ་ཡིན་ན་ཁག་པོ་འདྲ་བོ་བྱུང་སོང་། ཅིག་སློབ་གྲྭ་སྐབས་ལ་ཡ་འདི་ཨང་རྩིས་དང་དེ་ཚོ་ཞེ་པོ་ཞེ་པོ་ཅིག་དོ་སྣང་བྱེད་བྱས་མེད་པ། ད་འདི་ཅིག་ག་རེ་ཟེར་དགོས་རེད། འགྱོད་པ་སྐྱེ་འོས་པ་ཅིག་གཅིག་འདི་ཡིན་པ། ད་འདི་རྒྱུ་མཚན་ལ་བརྟེན་ནས་ཨང་རྩིས་དེ་ཚོ་ཁག་པོ་ཡོད་དུས་ཨ་ནི་ཁོ་ཨང་རྩིས་ཡིག་ཚད་ཅིག་བཏང་དགོས་རེད་བ། ད་བརྒྱ་ཆ་ཡང་མཐོ་པོ་མེད་ན་ཡང་ཅིག་དུས་ཚོད་འདི་ནང་ལ་ཡག་པོ་ཞུ་ཐུབ་མ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་གཙོ་བོ་ཨ་ནི་ང་རའི་ལས་ཀ་དང་མ་བཟུང་ནས་ལས་ཀ་ནས་དགོངས་པ་ཞུས་ནས་ད་བློ་རྩེ་གཅིག་སྒྲིམ་སྒང་ནས་ད་ག་རང་ལ་ཡ་དེ་ཡིག་ཚད་འདི་བཏང་ཡ་ལ་ངས་ཟླ་བ་3-4་ཅིག་གྲ་སྒྲིག་སྐོར་བྱས་ཡིན་པ། ད་ཨང་རྩིས་དང་དེ་འདྲའི་ཡག་པོ་ཡོད་པ་ཡིན་ན་ཟླ་བ་2་ཙམ་ཅིག་གྲ་སྒྲིག་བྱས་ཡོད་པ་ཡིན་ན་བརྒྱ་ཆ་ཡག་པོ་ལེན་ཐུབ་ཡ་དེ་འདྲའི་རེད་ཤག་ཞེ་པོ་ཁག་པོ་དེ་འདྲའི་ད་གང་ཡང་མ་རེད། དེ་ལས་ད་སོ་སོ་ཅིག་གང་ཟག་རག་ལས་ཀྱི་འདུག་བ། ལ་ཡང་ནས་ཁ་ཤས་GRE་ལབ་དུས་ད་དེ་འདྲ་ཁག་པོ་ཞེ་པོ་ཡོད་རེད། ཨང་རྩིས་དེ་ཁག་པོ་ཡོད་རེད། ཨིན་ཇི་དེ་ཁག་པོ་ཡོད་རེད་ཟེར་ཏེ་དེ་འདྲའི་ཞེ་པོ་ད་ཅིག་ག་རེ་ཞུ་དགོས་རེད། བློ་ཞུམ་དགོས་ཡ་དང་ཅིག་ཞེད་སྣང་སྐྱེ་དགོས་ཡ་དེ་འདྲ་ད་མི་འདུག། ད་ལས་ཀ་ནས་དགོངས་པ་ཞུས་ནས་ཁྱོད་རང་གིས་ཟླ་བ་4-5་ཅིག་གྲ་སྒྲིག་གནང་ཡིན་གསུང་དུས་ཙམ་པ། ཉི་མ་རེ་རེ་ནང་ལ་སྐབས་ད་ཆུ་ཚོད་འདྲ་བོ་ཅིག་དུས་ཚོད་ག་ཚོད་ཅིག་གྲ་སྒྲིག་གནང་ཡ་བྱུང་སོང་། ཟླ་བ་4་དེའི་ནང་ལ་ཡིན་ན་ངས་ཉི་མ་གཅིག་ལ་ཡང་ཆུ་ཚོད་9་ནས་11་བར་དུ་ད་ངས་ད་ག་རང་སྒང་ལ་ཡར་ཤུགས་རྒྱག་གི་ཡོད། ད་ག་རང་ཡིག་ཚད་ད་ག་རང་སྒང་ལ། རེད། ཚེ་དབང་རིག་འཛིན་ལགས། ད་དེ་དུས་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་མ་རག་ངེས་པ་ཡོད་མ་རེད། མེད་བཞིན་དུ་ཁྱོད་རང་གིས་ཕྱག་ལས་ནས་དགོངས་པ་ཞུ་དགོས་ཡ་དེ་ག་འདྲ་ཞིག་ནས་བྱུང་རེད། ཅིག་གང་ཟག་ག་འདྲས་ཅིག་ཞུས་ན་ང་གཅིག་བྱས་པ་ཡིན་ན་རོ་ལ། ཅིག་ལས་ཀ་ག་རེ་བྱས་པ་ཡིན་ན་འདི་ལ་ཡང་ཅིག་ཞེ་པོ་ཅིག་ཅིག་སྐད་ཆའི་ནང་ལ་མ་སོང་ནས་བརྒྱ་ཆ་100་བླུག་དགོས་རེད་ཟེར་ཡོད་མ་རེད་པས། རུ་ངར་པོ་བྱེད་དགོས་ངེས་ད་གང་ལྟར། རུ་ངར་པོ་བྱེད་དགོས་ངེས། ད་ཁོ་རང་འདི་ནང་ལ་འཛུལ་དགོས་ངེས་ཞུ་བ་ལ། ད་འདི་འདྲས་ཡིན་པ་ལ། ད་འདི་འདྲས་ཡིན་དུས་ད་མི་ཚང་མའི་ལས་ཀ་མགོ་རྙོག་པོ་ཡོད་རེད། ང་རང་ལས་མགོ་རྙོག་པོ་ཨོ་ཙི་ཡོད་ལ། ཡང་ད་འདི་ལས་ཀ་འདི་འདི་འདྲས་ཡིན་དུས་ད་འདི་བཤད་སྲོལ་ཡོད་པ་ལ། ག་རེ་ཟེར། རྩམ་པ་གང་དུས་ཡོང་དུས་གླིང་བུ་བཏང་ཐུབ་མ་རེད་ཟེར་ཞུ་བ། འོ་འདི་ནང་བཞིན་ད་ངས་ད་རྩམ་པ་སྒམ་ནས་རྩམ་པ་གཅིག་པོ་སྒམ་བསྡད་ཡ་འདྲ་འདུག་བྱས་ནས་ཨ་ནི་གཙོ་འདུག་བྱས་པ་ཡིན་ནའི་དྲང་པོ་ཞུ་ཡི་ན་ང་ལ་སློབ་ཤེས་ཞེ་པོ་གང་ཡང་མེད། སློབ་ཤེས་ང་ཚུད་ཡ་ཡིན་པ་རེད་བསམ་པའི་སློབ་ཤེས་མེད། ཡིན་ནའི་ངའི་གྲོགས་པོ་མང་པོ་ཅིག་ལ་ཡ་ཁོ་ཚོ་ལ་སློབ་ཤེས་འདི་སླེབས་ཀྱི་འདི་ནི་ང་རའི་བཟའ་ཟླ་འདྲ་བོ་ཆ་བཞག་ནས་རང་བརྒྱ་ཆ་100་ཚུད་ཀྱི་རེད་ཁོ་རང་གིས་འདི་འདྲ་གསུང་གི་འདུག་ཨ། ཁོ་རང་སློབ་ཤེས་ཤུགས་ཆེན་པོ་འདུག་ད་ཡིན་ནའི་ང་ལ་ཡ་འདི་གི་སློབ་ཤེས་འདི་མེད། ཡིན་ནའི་ང་ལ་ག་རེ་ཡོད་ཞུས་ན། ང་ལ་ཡང་རྒྱབ་ལོགས་ལ་ཡང་འདུན་པ་ཆེན་པོ་བྱོས་ད། གཙོ་བོ་ད་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་སྐྱོན་སྟངས་འདི་ཚོ་ཅིག་ག་རེ་ལབ་དགོས་རེད། ད་ང་ཚོས་ཅིག་མཐོང་ཡོང་དུས་ད་འདུག་སེ་བསྡད་ན་བཟོད་མ་ཐུབ་ཡ་འདྲ་བོ་བརྗོད་མ་རེད། བྱུང་གི་འདུག་བསམ་བསམ་གི་ང་ལ་ཡང་འདི་འདུན་པ་ཆེན་པོ་བྱེད་དུས་ད་འདི་འདི་ག་རྒྱག་གི་འདུག་བ། རེད། ཚེ་དབང་རིག་འཛིན་ལགས། ད་ཅིག་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ལ་ཅིག་ད་ཆེད་དུ་ཉམས་ཞིབ་སློབ་སྦྱོང་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ན། སྙན་ཞུ་ཕུལ་སྟངས་ཀྱི་བརྒྱུད་རིམ་འདི་ཚོ་ད་ཅིག་བོད་ནས་སྙན་ཞུ་ཕུལ་བ་དང་རྒྱ་གར་ནས་ཕུལ་བ་དང་འབྲུག་ད་གང་ལྟར་ས་གནས་ག་ནས་ཕུལ་བ་ཡིན་ནའི་འགྲོ་སྟངས་འགྲོ་ལུགས་འདི་ཚོ་ཚང་མ་གཅིག་པ་རུ་ཆགས་བསྡད་ཀྱི་ཡོད་རེད། བརྒྱུད་རིམ་འདི་ཚོ། ལགས་རེད། ཧ་ལམ་ཆ་ནས་གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། ཕ་གི་ཨ་རིར་མཛད་མཁན་ཡིན་པ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་པ་ཡིན་ནའི་ཁྱད་པར་ཡོད་མ་རེད། ད་ཡིན་ནའི་གཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། བོད་ལ་བཞུགས་མཁན་དེ་འདྲས་ད། ང་འདྲ་བའི་བོད་ཕྲུག་དེ་འདྲས་ཡོད་རེད་པ། སློབ་སྦྱོང་གནང་མཁན་དེ་འདྲས། ཁོ་རང་ཚོས་ད་སློབ་གྲྭའི་བརྒྱ་ཆ་ཞིག་ཡོད་མ་རེད་པས། བརྒྱ་ཆ་ཟེར་ནའི་མི་འདུག་ད་ལག་འཁྱེར་དེ་ཚོ་གལ་སྲིད་རྒྱ་སྐད་རྒྱ་ཡིག་ཐོག་ལ་ཡོད་པ་ཡིན་ན། ཡང་ཨིན་ཇིའི་ནང་ལ་ཚུར་བསྒྱུར་དགོས་འདུག་ཨང་། ཡང་འདི་བསྒྱུར་ཡག་གི་ཅིག་ག་ཞུ་དགོས་རེད། ཡང་ད་ག་པ་ག་བསྒྱུར་ཡག་མི་འདུག་ཁོ་ཡང་ཚད་མཐོ་པོ་འདི་འདྲས་ཁོ་ཚོའི་མིང་འདི་འདྲས་སྤྲད་གི་འདིའི་རྩ་ནས་བསྒྱུར། ཚོགས་པ་འདི་འདྲས་ཅིག་རྩ་ནས་བསྒྱུར་དགོས་རེད། ཁོ་ཚོའི་མིང་འདི་འདྲས་སྤྲད་གི་འདི་འདྲས་མ་གཞི་སྤྱིར་བཏང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་ཤག་ལ། འདི་མང་པོ་གསུང་གི་འདུག་ཅིག་གི་འབུམ་རམས་ཀྱི་ད་ཉམས་ཞིབ་སློབ་སྦྱོང་བྱེད་ལ་ཁྱོད་རང་སྒེར་ལ་དེ་སྔ་ནས་ད་ལོ་མང་པོ་ཅིག་གོང་ནས་ཕྱིན་ནས་ཀུན་སློང་ཤུགས་ཆེན་པོ་ཡོད་གསུང་གི་འདུག PhD་གི་ཉམས་ཞིབ་སློབ་སྦྱོང་བྱེད་དགོས་བསམ་པའི་གི་འདུན་པ་དེ་ཁྱོད་རང་ལ་ག་འདྲ་ཞིག་ནས་ཡོང་གི་ཡོད་རེད། ལགས་རེད། ད་སྤྱིར་བཏང་ཅིག་ག་ཞུ་རེད། ང་རང་སྔོན་མ་ད་ཆུང་ཆུང་ནས་དུ་92་ལོར་ཚུར་བོད་ནས་ཚུར་སླེབས་རེད་བ། བོད་ནས་ཚུར་སླེབས་དུས་ལོ་11་ཡིན། བོད་ནས་སླེབས་ནས་བྱས་ད་བོད་ཀྱི་བོད་ཁྱིམ་ནང་ལ་ཡང་འདུག་བསྡད་ཡོང་དུས་ད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་འོག་ནས་ཡང་ཅིག་འཚར་ལོངས་བྱུང་བཞག་ཡོད་རེད་བ། ད་དེ་དུས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ཅིག་བཀའ་སློབ་ཞིག་གནང་འདུག་ག་དུས་ཚོད་རེ་གནང་འདུག་ག་རེད། ད་ང་ཚོ་བཙན་བྱོལ་ནང་འགོ་དང་པོ་བཙུགས་དུས་དེ་དུས་བོད་ཕྲུག་དེ་འདྲས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དེ་འདྲས་ཞིག་གནང་ཤག་ད་ཚིག་ཇི་མ་ཇི་བཞིན་ད་ང་ཏག་ཏག་ཉན་གྱི་མི་འདུག་དེ་རེད། དོན་ལ་འདི་གསུངས་ཤག་ད་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་ལ་ང་ ཁྱེད་རང་ཚོ་ད་སྤུ་གུ་ཆུང་ཆུང་དེ་ཚོ་ཁྱེད་རང་ཚོ་མཐོང་དུས་ངའི་སེམས་ནང་ལ་སྤྲོ་བ་ཅིག་སྐྱེ་གི་ཡོད། ཨ་ནི་ངས་ཁྱེད་རང་ཚོའི་དེ་གདོང་པ་ཟེར་ནས་མི་འདུག་མིག་ཟེར་ནས་མི་འདུག་འདི་ནང་ནས་ང་ལ་བོད་མ་འོངས་པའི་བོད་ལ་རེ་བ་ཅིག་སྐྱེ་གི་ཡོད། ཁྱོད་ཚོས་དཀའ་ངལ་ག་འདྲས་འཕྲད་ནས་འདི་ནས་རྣམ་པར་རྒྱལ་ཐུབ་ཀྱི་རེད། འདི་ནས་རྒྱལ་ནས་ཨ་ནི་མ་འོངས་པའི་བོད་ཀྱི་རེ་བ་དེ་ཁྱོད་ཚོ་ལ་ཡོད་རེད། ད་བཀའ་སློབ་འདི་འདྲས་གནང་འདུག་ཨ། ད་འདི་འདྲས་ང་ད་ཅིག་ག་ཟེར་རེད། ག་དུས་ཡིན་ནའི་མ་འོངས་པའི་བོད་ལ་ཡང་ལེགས་སྐྱེས་ག་འདྲས་ཕུལ་ཐུབ་ཀྱི་རེད་བསམ་ཡག་གི་འདི་ང་འདི་བསམ་བློ་ང་རང་ཤུགས་ཆེན་པོ་སྤེལ་ཡོད། ད་མཐོ་སློབ་དཔེར་ན་མཐོ་སློབ་ནང་ལ་ཡ་འགྲོ་དུས་ཅིག་ག་ཟེར་རེད། ང་བོད་པའི་སློབ་ཕྲུག་ཚོགས་པའི་ཚོགས་གཙོ་བྱས་ཡ་དང་ཅིག་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བྱས་ཡ་དང་དེ་འདྲས་མང་པོ་བྱས་ཡ་གོ་སྐབས་བྱུང་སོང་ཨ། ད་དེ་འདྲས་བྱེད་དུས་ང་ལ་ཡ་ངེས་པ་ཅིག་ག་རེ་རྙེད་ཀྱི་འདུག་ཞུས་ཡིན་ན། ད་དངོས་གནས་ཅིག་ག་ཟེར་རེད། མ་འོངས་པའི་བོད་ལ་ཡ་ལེགས་སྐྱེས་ཡག་པོ་ཅིག་ཕུལ་དགོས་ཡོད་ན། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འཇོན་ཐང་ཅིག་ཕུལ་ཡག་གི་ནུས་པ་ཅིག་མེད་ན་ཕུལ་ཐུབ་ས་མ་རེད་བསམ་བསམ་གི་ང་ལ་འདི་ངེས་པ་འདི་རྙེད་སོང་ཨ། ངེས་པ་འདི་རྙེད་དུས་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། འབྲས་བུ་ཐོན་པའི་ཅིག་གི་ལེགས་སྐྱེས་ཡག་པོ་ཅིག་ཕུལ་དགོས་ཀྱི་ཡོད་ན། ང་ལ་སློབ་སྦྱོང་ཅིག་ཚད་མཐོ་པོ་ར་ཞིག་མེད་ན་འགྲིག་ས་མ་རེད་བསམ་བསམ་གི་ང་ལ་གདེང་པ་ཅིག་འདུག་བྱུང་སོང་ཨ། ད་འདི་འདྲའི་བྱས་ནས་ཨ་ནི་ང་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་སྒང་ལ་ཡར་ཤུགས་རྒྱག་ཡག་གི་བྱུང་ཡག་གི་རིམ་པ་དེ་འདི་འདྲའི་འདྲ་བོ་ཞིག་རེད། རེད་ལགས་འོང་། ད་དུས་ཚོད་ཞེ་དྲག་མི་འདུག་ངས་མཐའ་མ་དེ་འདི་ཅིག་ཚེ་དབང་རིག་འཛིན་ལགས་འདི་ཅིག་བཀའ་འདྲི་ཞུ་གི། ད་ཨ་མི་རི་ཀའི་ཅིག་གི་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་བྱུང་བ་ཡིན་ན་འགྲོ་སོང་གི་ཆ་ནས་ཡང་གང་འཚམ་ཆེན་པོ་ཡོད་རེད། སློབ་ཡོན་དེ་ཆ་ཚང་ཅིག་གཙུག་ལག་སློབ་གཉེར་ཁང་གིས་གནང་གི་ཡོད་རེད། ག་འདྲ་རེད། ད་སྤྱིར་བཏང་འདི་ག་རེ་ཟེར་དགོས་རེད། ད་གཙུག་ལག་རབ་འབྱམས་པ་བྱས་དེ་ཡིན་པ་ཡིན་ན་ཁོ་གོང་ཆེན་པོ་ཞེ་པོ་རེད་འདུག་ཨ་ལ། སློབ་ཡོན་དེ་ཆ་ཚང་ཞིག་རག་གི་མི་འདུག་ཨ་ལ། དཔེ་གོང་ཆེན་པོ་རེད་ཤག་ད་ཡིན་ནའི་ད་འབུམ་རམས་པ་བྱས་ཡ་ཡིན་པ་ཡིན་ན་མཐོ་སློབ་ཡག་པོ་དེ་འདྲ་མང་ཆེ་ཅིག་སློབ་ཡོན་དེ། སློབ་ཡོན་དེ་སྤྲད་དགོས་མ་རེད། ཕིས་དེ་སྤྲད་དགོས་མ་རེད། ཕིས་མང་ཆེ་སྤྲད་དགོས་མ་རེད། ཡང་ཁ་ཤས་སྤྲད་དགོས་མཁན་འདུག་ཁ་ཤས་སྤྲད་དགོས་མཁན་འདུག་བརྒྱ་ཆ་50་ཨ་ནི་ག་རེ་ཟེར་དགོས་རེད། མཐོ་སློབ་ནས་སྤྲད་ཀྱི་རེད། 50་སོ་སོས་སྤྲད་རེད་བྱས་དེ་འདྲ། ད་བརྒྱ་ཆ་50་ལ་ཆ་བཞག་གི་ནས་ང་ཚོ་ད་ང་དང་ང་ནང་བཞིན་བོད་རིགས་མང་པོ་ཅིག་གིས་འདི་ཁྱོན་ནས་འདི་བྱས་ཡ་མ་རེད་ཤག་ལ། ག་རེ་ཟེར་དགོས་རེད། བྱེད་ཐུབ་ཡ་མ་རེད་ཤག་སྤྲད་ཐུབ་ཡ་མ་རེད་ཤག་རེད་རེད། ད་སློབ་གྲྭ་མང་ཆེ་གིས་ཁོ་ཚོས་མར་མེད་པ་བྱས། སྤྲད་མི་དགོས་པ་བྱས། ཨ་ནི་སོ་སོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ལོ་གཅིག་ལ་ཡང་ད་བསྡད་སོང་སྡོད་སོང་འདྲ་བོ་བརྗོད་མ་རེད། སོ་སོའི་འགྲོ་སོང་འདྲ་བོ་ཅིག་ད་སློབ་གྲྭ་སློབ་གྲྭ་ལ་དཔག་པའི་འདྲ་མི་འདྲ་སྤྲད་ཡོང་གི། ད་ཆ་སྙོམས་འདྲ་བོ་ཞུས་པ་ཡིན་ན་ཉུང་ཤོས་དེ་ཚོ་འདི་ཙམ་སྤྲད་ཀྱི་ཡོད་ས་རེད། ལོ་ཟེར་ནས་མི་འདུག་ཟླ་བ་9་ལ་རེད། ད་སློབ་སྦྱོང་ལོ་གཅིག་ནང་ཟླ་བ་9་འདི་རེད་བ་ལ། 16,000་སྤྲད་ཀྱི་ཡོད་ས་རེད། ལོ་གཅིག་འདི་རེད་ད་ལ། ད་སློབ་གྲྭ་ཞེ་པོ་ཡག་ཤོས་འདི་འདྲའི་ཡག་ཤོས་དེ་ཚོ་ཡིན་པ་ཡིན་ན་27 28་འདི་འདྲའི་ལོ་གཅིག་འདི་ད་སོ་སོ་ཟས་སོང་གཅིག་པོ་རེད་ད་ལ། ཟས་སོང་ད་དེ་ཡང་གཅིག་པོ། འདི་འདྲས་གནང་གི་འདུག་འདིའི་སྒང་ལ་ཡང་ཅིག་འཕྲོད་བསྟེན་ཐོག་ནས་ད་འདི་ཨིན་ཤུ་རན་སི་འདི་ཡོད་མ་རེད། དེ་ཚོའི་རིགས་ཚང་མ་གནང་གི་འདུག་ཨ། འོ་འདི་ཡིན་ཅིག་ཡང་ལྟ་ས་འགྲོ་འདུག་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། ལགས་སེ། ང་92་ལོ་ལ་ཡང་ང་སྐྱེས་ས་གཙོ་བོ་འདི་ཡིན། གཙང་རྒྱལ་རྩེ་ནས་སྐྱེས་ཡིན་པ་ལ། ད་ཡིན་ནའི་ཚུར་རྒྱ་གར་ལ་མ་སླེབས་བར་དུ་ལོ་14་རིང་ག་ཆུང་ཆུང་ནས་བྱས་ལྷ་ས་ལ་ཡང་ཕ་གིའི་སློབ་གྲྭ་ཕྱིན་འཚར་ལོངས་བྱས། དེ་ནས་ཚུར་92་ལོར་ཚུར་རྒྱ་གར་སླེབས་ནས་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཡང་འཛིན་གྲྭ་12་བར་དུ་སློབ་སྦྱོང་བྱས་པ་རེད། དེའི་རྗེས་ལ་ཡང་རྒྱ་གར་གྱི་མི་རིགས་མེང་ལོར་ལ་ཡ་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་གཉིས་ཀ་སློབ་ཚན་སྦྱང་གཞི་གཅིག་རེད། འདི་སྤྱི་ཚོགས་ཡར་རྒྱས་དང་སྤྱི་ཚོགས་ཞབས་ཞུ་འདི་འདྲའི་ཐོག་ལ་ཡ་སློབ་སྦྱོང་བྱས། དེའི་རྗེས་ནས་རྒྱ་གར་འདི་ལྡི་ལི་ལ་ཡོད་པའི་རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡོད་རེད། ད་གཅིག་གི་ག་རེ་ཟེར་དགོས་རེད། ས་མཐོ་པོ་འདི་འདྲའི་སྒང་ལ་ཕྱག་ལས་གནང་མཁན་འདི་འདྲ་ཡོད་མ་རེད། Mountainous region འདི་འདྲའི་ས་མཐོའི་སྒང་ལ་ཕྱག་ལས་གནང་མཁན་འདི་འདྲ་ཅིག་ནང་ལོགས་ལ་ཡ་སྤྱི་ཚོགས་ཡར་རྒྱས་ཀྱི་ཁེ་ལས་པའི་ནི་ལས་ཀ་ལོ་3་བྱས། དེ་ནས་དེའི་རྗེས་ལ་ཡང་ཕ་གི་ཡང་ད་ཨེ་མོ་རི་ལ་ཡང་ཅིག་སྦྱང་གཞི་ད་ག་རང་རེད། སྤྱི་ཚོགས་ཡར་རྒྱས་ཐོག་ལ་ཡང་ལོ་2་སློབ་སྦྱོང་བྱས། དེའི་རྗེས་ལ་ཡང་ནི་ད་རྡ་རམ་ས་ལ་ལ་ཡོད་པའི་ད་ཨ་རི་འདི་ཡོད་པ་བོད་ཀྱི་ཐེབས་རྩ། Tibet Fund དེའི་ནང་ལོགས་ལ་འགན་འཛིན་གཞོན་པའི་ལས་ཀ་བྱས་པ་རེད། དེ་ནས་ཁྱུག་ཙམ་ཅིག་དགོངས་པ་ཞུས། ད་གྲ་སྒྲིག་བྱས་དེ་ཚོ་བྱས། ཨ་ནི་ད་ལྟ་ཡིན་ན་ཡང་ཅིག་ད་ཕ་གི་འདི་ཟེར་གྱི་རེད་བ། ཀོན་སལ་ཊེན་ཊི་ཇུས་སྟོན་པ། འདི་ད་ལས་ཀ་བྱེད་དང་བྱེད་མུས་ཡིན། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོ་ཐུགས་རྗེ་ཆེ་སྐུ་གཟུགས། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6་གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་རིའི་རླུང་འཕྲིན་ཁང་གིས་གཙོ་བོ་བོད་དང་འབྲེལ་བའི་གནས་ཚུལ་དང་གོང་ས་མཆོག་གི་མཛད་འཆར། རྒྱ་ནག་དང་རྒྱ་གར་གཙོ་བོ་གྱུར་བའི་ཨེ་ཤི་ཡ་མངའ་ཁུལ་གྱི་གལ་ཆེའི་གནས་ཚུལ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་གི་ཆབ་སྲིད་དང་དཔལ་འབྱོར། ཚན་རིག་སྤྱི་ཚོགས་ཀྱི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ། མང་གཙོའི་འགྱུར་འགྲོས་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ། དེ་བཞིན་ཁོར་ཡུག་དང་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་སོགས་ང་ཚོ་རླུང་འཕྲིན་ཁང་གིས་ཉིན་ལྟར་དུས་ཡུན་ཆུ་ཚོད་6་རྒྱང་སྲིང་ཞུས་ཡོད་པ་མ་ཚད། སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་ཚེ། གནས་ཚུལ་དེ་རིགས་དེ་མ་ཐག་ཐད་ཀར་རྒྱང་སྲིང་བྱེད་ཐབས་བྱེད་ཀྱི་ཡོད་པས། གསན་མཁན་རྣམ་པ་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས། ང་ཚོའི་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་མང་པོ་ཉིན་ལྟར་དུས་ཐོག་རྒྱང་སྲིང་བྱེད་པ་དང་དུས་མཚུངས་ཨ་རིའི་རླུང་འཕྲིན་ཁང་གི་གསན་མཁན་རྣམ་པ་ཚོའི་ཁམས་དང་མོས་པ་ལ་བསྟུན་ནས་གཟའ་འཁོར་འཆར་ཅན་ང་ཚོས། གཞོན་སྐྱེས་དང་ཤེས་ཡོན། ནང་ཆོས་དང་འཕྲོད་བསྟེན། ལོ་རྒྱུས་དང་དཔྱད་ཞིབ་ཀྱི་ལས་རིམ། དེང་དུས་དང་སྲོལ་རྒྱུན་གྱི་གླུ་གཞས་སོགས་དམིགས་བསལ་གྱི་ལས་རིམ་མང་པོ་ཞིག་ཀྱང་གོ་སྒྲིག་བྱས་ཏེ་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དུས་རྟག་ཏུ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུས་ཟིན་པའི་ལས་རིམ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། རྒྱ་གར་གཞུང་གིས་དཔལ་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ལ་ཆིབས་བསྒྱུར་བསྐྱངས་ཆོག་རྒྱུའི་ཆོག་མཆན་གནང་ཡོད་ཀྱང་། ཀརྨ་པ་ཡི་དགོན་པ་གནས་ཡུལ་རུམ་བཏེག་དགོན་དུ་ཕེབས་ཆོག་གི་མེད་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨོ་སི་ཁྲུ་ཡའི་ནང་གི་ཞུ་གཏུག་མཇུག་སྒྲིལ་གནང་ཡོད་པ། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ས་ཁུལ་ནང་གི་མཉམ་ལས་ཀྱི་ཆེས་མཐོའི་ཚོགས་ཆེན་མགྱོགས་མྱུར་ཚོགས་ཐུབ་རྒྱུར་བལ་ཡུལ་གྱིས་རྒྱ་གར་གྱི་རོགས་རམ་ཐོབ་ཐབས་བྱེད་ཀྱི་ཡོད་པ། ཚན་རིག་པ་སྙན་གྲགས་ཅན་སི་ཊི་ཝན་ཧོབ་ཀིན་སྐུ་ཕུང་དེ་རིང་དབྱིན་ཇིའི་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ཡེ་ཤུ་ལྷ་ཁང་ཞིག་ཏུ་གདན་འདྲེན་ཞུས་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་ལས་རིམ་བཅས་རྒྱང་སྲིང་ཞུས་པ་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་སྙན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཕྱི་འབྲེལ་མི་སྣ་ཞིག་གིས་གསུངས་དོན་བྱས་ན། ཁ་སང་གཟའ་སྤེན་པའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གྷ་ཛ་ལུང་གཤོང་གི་ནང་ལ་པེ་ལི་སི་ཐན་མི་མང་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་དེའི་ནང་ལ་མཉམ་ཞུགས་བྱེད་མཁན་མི་མང་གི་ཐོག་ལ་ཨི་སི་རལ་གྱི་བདེ་སྲུང་དམག་མིས་མེ་མདའ་བརྒྱབ་པའི་དོན་རྐྱེན་འདིའི་ཐོག་དྲི་ཞིབ་ཅིག་བྱེད་དགོས་པའི་གྲོས་ཆོད་བཞག་པ་དེར་ཨ་མི་རི་ཀས་དགག་བྱ་གནང་ཡོད་པ་རེད། པེ་ལི་སི་ཐན་གྱི་དབུ་ཁྲིད་ཚོས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་ཨི་སི་རལ་དང་པེ་ལི་སི་ཐན་གྱི་གྷ་ཛ་ལུང་གཤོང་ས་མཚམས་བརྒྱུད་དུ་པེ་ལི་སི་ཐན་མི་མང་གི་ཐོག་ལ་མི་མང་གི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེའི་ཐོག་ལ་ཨི་སི་རལ་གྱི་བདེ་འཇགས་དམག་མིས་མེ་མདའ་བརྒྱབ་སྟེ་དྲག་གནོན་བྱས་པའི་ནང་ལ་ཉུང་མཐར་ཡང་པེ་ལི་སི་ཐན་པ་མི་གྲངས་15་སྲོག་སྐྱོན་དང་གཞན་750་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་གསལ་བསྒྲགས་ཤིག་བཏང་གནང་པའི་ནང་ལ། པེ་ལི་སི་ཐན་མི་མང་གི་ཐོག་ལ་དྲག་གནོན་བྱེད་མཁན་ཨི་སི་རལ་གྱི་དམག་མི་ཚོ་ལ་བསྔགས་བརྗོད་གནང་སྟེ། ཨི་སི་རལ་གྱིས་རང་གི་རྒྱལ་སྲིད་མངའ་དབང་དང་མི་སེར་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་ཆོད་སེམས་སྲ་བརྟན་འགྱུར་མེད་ཡིན་ཅེས་བརྗོད་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུའི་ཆོས་ལུགས་ཀྱི་དད་ལྡན་པ་ཚོས་ཡེ་ཤུའི་ཆོས་ལུགས་ཀྱི་སྟོན་པ་Jesus Christ་འདས་ལོག་ཕེབས་པའི་དུས་ཆེན་ཁྱད་པར་ཅན་ཨི་སི་ཊར་ཞེས་པ་དེ་སྲུང་བརྩི་ཞུ་གི་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཡེ་ཤུའི་གདན་ས་ཝེ་ཊི་ཀན་དུ། སེན་པི་ཊར་སི་ལྷ་ཁང་གི་ཚོམས་ཆེན་འདིའི་ཐོག་ལ་ཡེ་ཤུའི་ཆོས་དད་པ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ལོ་རེའི་འཛམ་གླིང་ཡོངས་ཁྱབ་ཀྱི་གསུང་བཤད་འདིའི་ནང་ལ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཞི་མཐུན་འགྲིག་ཆགས་དང་སི་རི་ཡའི་དམག་འཁྲུག་མཚམས་འཇོག་ཡོང་རྒྱུར་འབོད་སྐུལ་གནང་ཡོད་པ་རེད། ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་ས་ར་ལེ་ཡོན་གྱི་ནང་ལ་ཁ་སང་གཟའ་སྤེན་པའི་ཉིན་མོ་སྲིད་འཛིན་འོས་བསྡུ་བྱས་པའི་རྗེས་སུ་དེ་རིང་འོས་ཤོག་གྲངས་བཤེར་བྱེད་ཀྱི་ཡོད་པ་རེད། ད་ལྟའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་ཨར་ནེསི་བྷའི་ཁུ་རུ་མ་ཡིས་སྲིད་འཛིན་ལས་དུས་གཉིས་མུ་མཐུད་གནང་བའི་རྗེས་སུ་འདི་ལོ་ལས་གནས་ནས་འཁྱོར་གྱི་ཡོད་པ་རེད། ས་ར་ལེ་ཡོན་གྱི་ནང་ལ་ཉེ་ཆར་ཟླ་བ་འདིའི་ནང་ལ་སྲིད་འཛིན་འོས་འདེམས་རིམ་པ་དང་པོ་དེའི་ནང་ལ་འོས་མི་16་སུ་ལ་ཡང་འོས་ཤོག་གྲངས་མང་གི་55%་མ་ཐོབ་པའི་རྐྱེན་གྱིས་ཁ་སང་གཟའ་སྤེན་པའི་ཉིན་མོ་བསྐྱར་དུ་འོས་བསྡུ་འཕར་མ་དེ་བྱེད་དགོས་བྱུང་ཡོད་པ་རེད། པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་གྱི་ཁྲིམས་ཁང་ཞིག་གིས་པ་ཀི་སི་ཐན་དབུས་གཞུང་དང་ཞིང་ཆེན་སྲིད་གཞུང་གིས་ཧ་ཧྥི་སའི་ཟེར་བའི་ཁ་ཆེའི་ཆོས་དཔོན་དེའི་ཐེབས་རྩ་ཁང་དེ་སྒོ་བརྒྱབ་དགོས་དོན་རྒྱུ་མཚན་ཅི་ཡིན་གསལ་བཤད་ཀྱི་སྙན་ཞུ་ཞིག་འབུལ་དགོས་པའི་བཀའ་ཁྱབ་གནང་ཡོད་པ་རེད། ཨ་མི་རི་ཀའི་དམག་སྲིད་ལྷན་ཁང་གིས་རེས་གཟའ་པ་སངས་ཀྱི་ཉིན་མོ་སི་རི་ཡའི་བྱང་ཕྱོགས་གྲོང་ཁྱེར་མན་བིས་ནང་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་འོག་ལ་སྲོག་སྐྱོན་བྱུང་བའི་དམག་མི་དེའི་མིང་ལ་ཇོ་ན་ཐན་ཌོན་བར་ཟེར་གྱི་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ནིག་ཨེ་ཝན་ནོབ། ལས་རིམ་ངོ་སྤྲོད་ཞུ་མཁན་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་གི་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.